ལོ་རྒྱུས་ཁྲོད་སྤྱི་ཚོགས་ཚང་མའི་ནང་རང་རང་སོ་སོའི་དད་མོས་དང་ཡིད་ཆེས་ཀྱི་འཁྱེར་སོ་རེ་ཡོད་ཅིང་། ཁག་ཅིག་རྒྱུ་མཚན་ལྡན་པ་དང་། ཁག་ཅིག་འཇིགས་སྐྲག་དང་ཕྱིན་ཅི་ལོག་པའི་རྒྱུ་མཚན་ལ་བརྟེན་ནས་བྱུང་གི་ཡོད་པ་རེད། དེའི་ཁོངས་ནས་རྣམ་རྟོག་ཞེས་པ་ནི་སྔོན་ཆད་མི་མང་པོ་ཞིག་གིས་ཧ་ཅང་གི་གལ་ཆེར་བརྩིས་ཏེ་ཤིན་ཏུ་གཟབ་ནན་གྱིས་བསྟེན་སྲོལ་ཡོད་པ་ཞིག་ཡིན་ན་ཡང་། དེང་གི་དུས་སྐབས་སུ་དེར་རྒྱུ་མཚན་དང་རིགས་པ་མེད་པར་ངོས་འཛིན་བྱེད་བཞིན་ཡོད་པ་རེད། དེ་རིང་བོད་ཀྱི་རིག་གཞུང་དང་སྒྱུ་རྩལ་གྱི་དོ་ར་ཞེས་པའི་ལས་རིམ་འདིའི་ནང་། ང་ཚོས་བོད་མིའི་མི་རབས་རྒན་པ་གསུམ་དང་ལྷན་དུ་ཁོང་ཚོའི་མི་ཚེའི་ཁྲོད་ཀྱི་རྣམ་རྟོག་དང་དེ་དག་གི་ཤུགས་རྐྱེན་ཙམ་མ་ཟད། ལས་དོན་99%ལ་བཅོས་ཐབས་མེད་པ་གཅིག་ཀྱང་མེད་ཞེས་བཤད་སྲོལ་ཡོད་པ་ལྟར། རྣམ་རྟོག་དེ་དག་ནས་ཐར་ཐབས་བཅས་ཀྱི་སྐོར་ལ་དྲན་གསོ་གནང་བ་བཅས་རྒྱང་སྲིང་ཞུ་གི་ཡིན། ཁོ་ཐོག་ཁའི་སྒང་ལ་བསྡད་ཅིང་མི་སྤོ་རྒད་པོ་ནང་བཞིན་ཧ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 ་ཟེར་ཁོས་གད་མོ་བགད་ཡ་ཅོ་དེ་ནི་ཏན་ཏན་འོ་ད་ནང་ལ་མི་གཅིག་ཤི་གི་རེད། རྔམ་སྤྲེལ་མ་གཏོགས་ད་ད་ལོའི་ལོ་ལ་མི་གཅིག་ཤི་གི་རེད། ཆང་ས་མ་བརྒྱབ་སྟེ་ཁྲིམས་ཁང་བྱས་ནས་ད་སྤུ་གུ་བཟོས་པ་འབྱོར་བ། དེ་ལ་དེ་ལུང་པ་ལ་གྲིབ་ཆགས་ཀྱི་རེད་ཟེར་བྱས་ནས། གཅིག་ཡང་ནི་ཆི་ཆི་ཟེར་མཁན་ཅིག་རྒྱབ་ཀྱི་རེད། འོ་དེ་རྒྱབ་འོང་ན་ཨ་ནི་ད་དེ་ནད་ཡོང་ཡག་གི་ཉེན་ཁ་འདུག་ཟེར་ནས་དེ་རྣམ་རྟོག་ཅིག་བརྩི་གི་རེད། ད་ཅང་ཤ་ནས་ལོ་དེ་ལོ་གསར་ཚེས་པ་དེ་ལ་གང་ཟག་གཉིས་ལ་ཡང་ལྷ་ལྕམ་བྱིན་ཆགས་མེ་སོར་གཞིས་ཆགས་ལ་བུ་གསོ་ཁང་ཚུགས་བྱས་དེའི་དབུ་འབྱེད་གདན་འདྲེན་ཞུས་པ་རེད། ཚེས་པ་2ལ་ཕེབས་དགོས་ཀྱི་ཡོད་རེད། ཚེས་པ་2ལ་ཆུ་ཚགས་འཁེལ་ཡོད་རེད་ད། འདི་ག་རླུང་འཕྲིན་ཁང་ནས་ད་རེས་ཀྱི་ལས་རིམ་དེ་ཉིད་རྣམ་རྟོག་ལ་མོས་མཐུན་རྒྱབ་སྐྱོར་མཚོན་ཆེད་མིན་པར། དེ་ལས་ལྡོག་སྟེ་འདས་པའི་བྱུང་བ་ལ་བསམ་གཞིག་དང་། དེས་ང་ཚོའི་སྤྱི་ཚོགས་ལ་ཇི་ལྟར་ཤུགས་རྐྱེན་སྤྲད་ཡོད་པ་མཁྱེན་རྟོགས་ཆེད་དུ་ཡིན་པ་མ་ཟད། དེ་དག་གི་མཚམས་ལས་བརྒལ་ཏེ་བློ་གྲོས་རྣམ་དཔྱོད་ཇི་ཐོབ་ལ་གདེང་འཇོག་གིས་ཡི་རང་ཞུ་ཆེད་ཞིག་ཡིན། བོད་ཁྱིམ་ཐོག་མ་འགོ་བཙུགས་པའི་སྐབས་ནས་ཡོད་པའི་རྒན་དམ་པ་བློ་བཟང་བསྟན་འཛིན་ལགས་ནི་བོད་གཞིས་ཀ་རྩེ་ནས་ཡིན་པ་དང་། དེ་བཞིན་བཞུགས་སྒར་དུ་གནས་བཞུགས་འདས་པོའི་ཆེད་དུ་དང་བླངས་ཞབས་ཞུ་བ་ཀརྨ་གྲགས་པ་ལགས་ནི་བོད་ཁམས་ནས་ཡིན་ཞིང་། ཁོང་རྣམ་པ་གཉིས་ཀ་ཞིང་པའི་ཁྱིམ་ཚང་ནས་ཡིན་པ་རེད། དེ་བཞིན་རྡ་རམ་ས་ལའི་ནང་ཡོངས་གྲགས་སུ་ཨ་ཞང་ཆོས་འཕེལ་ཞེས་འབོད་པ་ཁོང་ནི་བོད་མངའ་རིས་གཞུང་པ་ནས་ཡིན་པ་དང་། ཁོང་ནི་འབྲོག་པའི་ཁྱིམ་ཚང་ཞིག་ནས་ཡིན་པ་རེད་འདུག། བོད་ནང་སྐབས་དེ་དུས་བོད་མི་མང་ཆེ་བ་ཞིང་འབྲོག་ཡིན་སྟབས། དོགས་པ་རྣམ་རྟོག་མང་ཆེ་བ་དུད་འགྲོ་སེམས་ཅན་གྱི་སྐད་སོགས་ལས་བྱུང་བ་ཞིག་རེད་འདུག། ང་ཚོ་ཞིང་པ་རེད་བ། ཞིང་པ་ཡིན་དུས་ཙམ་པ་ད་རྣམ་རྟོག་ཞིབ་བརྩི་ཡ་ཡོད་རེད། དཔེར་ན། བྱ་དེ་བསྟེན་གྱི་རེད་བ། བྱ་དེ། ཁྱིམ་ནང་བྱ་དེ་ཉར་གྱི་རེད་བ། བྱ་དེ་དེ་བྱ་སྐད་དེ་ཚོར་རང་རྒྱག་གི་རེད་བ། དགོང་དག་མི་མ་ཉལ་གོང་ལ་ཧྲོས་ལ་བྱ་སྐད་བརྒྱབ་ན་ཡང་དེ་སྡུག་གི་བརྩི་གི་རེད། མི་ཤི་ཡག་སོར་དེ་འདྲ་མི་ལ་འཚུབ་ཆ་ཡོད་པ་དེ་འདྲ་བསྟན་གྱི་རེད་ཡང་། མཚམས་མཚམས་ལ་ཐན་བྱ་འུག་པ་ཟེར་གྱི་དེ་སྐད་རྒྱག་གི་ཡང་། འུག་པས་དེ་ཐག་ཉེ་དུ་འུག་པས་སྐད་རྒྱག་གི་རེད། དེ་སྡུག་པ་བརྩི་གི་རེད། ད་དེ་ནས་ཡང་མི་ལ་ལྟས་ངན་པ་དེ་འདྲ་ཡོང་དུས་ཙམ་པ། རྟ་ཡོད་རེད་པ་རྟ། རྟས་ནམ་ཕྱེད་ལ་ཡང་སྐད་རྒྱག་ཡང་། འོ་ཟེར། དོན་དག་མེད་པ་སྐད་དེ་འདྲ་རྒྱག་རེད། འོ་དེ་དུས་ཡང་དེ་དེ་སྡུག་པ་བརྩི་གི་རེད། ད་དེ་ནས་ད་བུ་གུས་ཞབས་བྲོ་རྒྱག་པའི་ཟེར་མཁན་དེ་གཏུམ་ལ་ཟེར་དེ་འདྲ་མཐོང་མ་མྱོང་། རྟའི་སྐད་ཀྱང་འདི་ཏུ་ཏུ་བྱ་དེའི་སྐད་ཀྱང་འུག་པའི་རྒྱབ་ཏུ་ཏན་ཏན་མཐོང་མྱོང་། ཨ་ནི་མཚམས་མཚམས་སྲིན་བྱ་ཟེར་མཁན་བྱ་ཅིག་ཡོད་རེད། གོ་ལེབ་ལ་ཅིག་ཁོ་ཐོག་ཁ་ལ་བབས་དེ་འདྲས་བྱས་ན་སྡུག་གི་བརྩི་གི་རེད། ཨ་ལས་ད་ང་ཚོའི་ལུང་པ་ཆ་བཞག་པ་ཡིན་ན་བྱ་བྱིའུ་སྐད་ཆ་བཤད་པ་ཡིན་ན་དེ་འདྲས་ཡོད་རེད། བྱ་སྐྱ་ཀ་ཟེར་མཁན་ཅིག་ཡོད་རེད། དེ་ཁང་པའི་ཐོག་ཁ་ལ་ཡོང་ཅིག་ཁོས་ཀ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 ་ཟེར་སྐད་ཁ་ཤས་བརྒྱབ། ཕར་སྐོར་ར་རྒྱག་ཚུར་སྐོར་ར་རྒྱག་སྐད་རྒྱག་གི་རེད། དེ་དུས་ནང་ལ་འགྲུལ་པ་ཅིག་ཏན་ཏན་སླེབས་ཀྱི་རེད། འོ་དེ་འདྲ་ཅིག་ཡོད་རེད། ཡང་བྱ་ད་ལྟ་འདི་ཨབ་ལ་ཟེར་མཁན་ཞིག་འདུག་ང་། དེ་ཡང་ཐོག་ཁའི་སྒང་ལ་ཁོས་སྐད་དུས་རྒྱུན་དང་མ་འདྲ་བ་སྐད་སྡུག་ཅག་བརྒྱབ་ན་སེམས་ཅན་ལ་ཅིག་གི་དུ་བ་ནད་ཡམས་དང་སྡུག་ཅག་ཡོང་གི་རེད་ཟེར། ཁོ་རྩ་བའི་བྱ་ཁྭ་ཏ་ཟེར་མཁན་འདྲེ་ཅག་ནི་ཅིག་རེད་ཟེར་སྡུག་ག་བརྩི་གི་རེད་ལ། ཡང་དེ་ལ་རྣམ་རྟོག་ཅིག་རེད། བྱ་ཕོ་རོག་ཅིག་ཡོད་རེད། ད་དེ་ནི་ཡང་སྐད་རྒྱག་ཡ་ཡོད་རེད། ཀོ་ཀྲོང་ཀོ་ཀྲོང་ཟེར་ཁོ་སྐད་སྙན་པོ་ཅིག་རྒྱག་ཡ་ཡོད་རེད། དེ་བྱེད་དུས་ཙང་ནི་ཨ་ནི་ད་རི་ལ་སེམས་ཅན་ཡོད་མཁན་ཡིན་ན་འདྲ། ནང་བདག་པོ་སུ་ཡིན་ན་རྣམ་རྟོག་ཟེར་བ་རེད། དོགས་པ་བྱས་བྱས་འོ་ད་སྤྱང་ཀི་སླེབས་ཀྱི་འདུག་ཏན་ཏན་སེམས་ཅན་དེ་ཅིག་རེད། ར་ལུག་བསད་རེད། སྤྱང་ཀི་སླེབས་ཀྱི་འདུག་ཟེར་གཟབ་གཟབ་བྱེད་ཡ་ལ་སོགས་པ་ང་ཚོའི་བརྩི་སྲོལ་ཨེ་འདྲས་ཅིག་ཡོད་རེད། ཡང་བྱ་འུག་པ་ཟེར་མཁན་ཅིག་ཡོད་རེད། བྱ་འུག་པ་ཟེར་མཁན་དེ་ཐོག་ཁའི་སྒང་ལ་ཡོང་གི་རེད། མཚན་ནག་གུང་ལ་སྐད་རྒྱག་གི་རེད། དེ་ལ་རྣམ་རྟོག་བརྩི་གི་མ་རེད། རྣམ་རྟོག་བརྩི་ཡ་ག་རེ་བརྩི་ཡོད་ཟེར་ན། ཁོ་ཐོག་ཁའི་སྒང་ལ་བསྡད་ཅིག་མི་སྤོ་རྒད་པོ་ནང་བཞིན་ཧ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 ་ཟེར་ཁོས་གད་མོ་བགད་ཡ་ཅོ་དེ་ནི་ཏན་ཏན་ འོ་ད་ནང་ལ་མི་གཅིག་ཤི་གི་རེད། རྔམ་སྤྲིན་མ་གཏོགས་ད་ད་ལོའི་ལོ་ལ་མི་གཅིག་ཤི་གི་རེད། གང་ཟེར་ན་དེ་བཤད་སྲོལ་བྱས་ནས་ཁྱག་པ་གད་མོ་བགད་དགོས་རྒྱུ་མཚན་གང་ཟེར་ན། ད་ང་འདྲ་ཅིག་ཤི་གི་ཡོད་ན་ངའི་མགོ་དེ་མར་ས་ལ་ཟག་བྱས་རྦབ་རི་ཐལ་བའི་ཁོ་རང་མཐོང་བྱས་དེ་ལ་གད་མོ་བགད་དགོས་པ་རེད། ད་དེ་ལ་ཡང་ང་ཚོས་བཟློག་ཐབས་འདྲ་ཅིག་ག་རེ་ཟེར་དགོས་རེད་ཟེར་ན། ཞབས་བརྟན་ཞེ་དྲག་གང་ཡང་མེད་པས་ད་ང་ཚོ་གྲོང་གསེབ་ཀྱི་བཟློག་ཐབས་ག་རེ་བྱུང་ན། གྱང་ཨ་ཆེན་ཐང་ང་ཐང་སྟོད་ནས། ཕ་འུག་པའི་པ་བ་མགོ་དེ་སེང་གེས་ཟས་བཞག་ང་ནི་དེ་ལ་གད་མོ་བཞད་ཡོད། ཁྱེད་རང་ག་རེ་གད་མོ་བཞད་ཡ་དོ་ཧ་ཧ་ཟེར་ཕར་ལབ་ཐུབ་ཡིན་ན་ག་གེ་ཅིག་མར་དེ་བཟློག་གི་རེད། ཤེས་སོང་། ཨེ་འདྲས་ཅིག་ཡོད་རེད། བྱ་གི་ཐོག་ནས་བཤད་པ་ཡིན་ན། ནམ་ལངས་མ་ལངས་ནམ་ལངས་མ་ལངས་ནས་ཁྱི་ངུས་པས་ན་རྣམ་རྟོག་བརྩི་གི་རེད། ཐོ་རངས་ཁྱི་ངུས་སོང་ད་སྡུག་པ་ཅིག་ཡོད་ཀྱི་རེད་ཟེར་ནས་ཡང་དགོན་པ་ལ་ཅིག་ཡ་འཕྲིན་བཅོལ་བཏང་ག་འགྲོ་ཡ་འདྲ་བོ་དང་ཨ་ནི་ཡང་ཅིག་ཡ་བླ་མ་ལ་ཅིག་ཐུགས་དམ་ཞུ་ཡ་འདྲ་བོ་དེ་འདྲ་བྱེད་ཀྱི་རེད། ཨ་ནི་སོས་རུབ་ཀྱི་རུབ་ཀྱི་སོ་ནག་ཆི་ལི་ཡོད་དེ་ཨ་མོ་སྐད་བརྒྱབ་ན་དེ་སྡུག་པ་བརྩི་གི་རེད། དེ་སོས་ཐིང་རུབ་ནས་ཨ་ནི་ཨ་མོ་དེ་འདྲ་ཡ་རྒྱལ་འགྲོ་ཡ་དེ་སྐད་དེ་ནི་ཡོད་རེད། དེ་བྱུང་ན་སྡུག་པ་བརྩི་གི་རེད། གཞན་པ་གསུངས་ན། གཞན་པ་ཡང་གཅིག་འདི་ཡོད་རེད། ད་ག་རེ་ཟེར་དགོས་རེད། ང་རང་ཚོ་བྱ་སྲིན་བྱ་ཟེར་མཁན་ཅིག་ཡོད་རེད། སྲིན་བྱ་ཟེར་མཁན་གྱི་བྱ་ཆུང་ཆུང་ཅིག་མགོ་ལེབ་ལེབ་བྱས་པ་བྱས། ཨ་ནི་ཁོས་སྐད་སྣ་ཚོགས་རབ་རྒྱག་གི་རེད། གཅིག་རྒྱབ་འོང་དུས་མགྱོགས་སྐད་རེད་ཟེར་ནས་ཁོ་དེའི་སྐད་མགྱོགས་པོ་ཀྱུང་ཀྱུང་ཀྱུང་ཟེར་རྒྱབ་འོང་ན་དེའི་སྐད་དེ་ཨ་ནི་ཅིག་འགྲུལ་པ་སོང་ནས་སླེབས་འོང་ཡ་ལ་སོགས་པ་མགྲོན་པོ་སོང་ནས་སླེབས་འོང་ཡ་དེ་མགྱོགས་སྐད་རེད། དེ་ཡག་ག་རེད་ཟེར་གི་རེད། གཅིག་ཡང་ནི་ཆི་ཆི་ཟེར་མཁན་ཅིག་རྒྱབ་གི་རེད། འོ་དེ་རྒྱབ་འོང་ན་ཨ་ནི་ད་དེ་ནད་ཡོང་ཡ་གི་ཉེན་ཁ་འདུག་ཟེར་ནས་དེ་རྣམ་རྟོག་ཅིག་བརྩི་གི་རེད། ཨ་ནི་གཞན་པ་དེ་ཡང་ཁོ་རང་ཁོ་རང་ཀུ་ཟེར་ད་ཁོ་རང་ལྟོགས་པ་བྱུང་ནས་སྐད་རྒྱག་གི་ཡོད་རེད་ཟེར་ནས་དེ་སྲིན་བྱ་དེ་གི་སྐད་རྒྱག་དེ་ལ་རིགས་གསུམ་བརྩི་གི་འདུག་སྲིན་བྱ་ཟེར་མཁན་ཅིག་ཡོད་རེད། བྱ་ཆུང་ཆུང་ཅིག་ཡོད་རེད། བྲག་སེང་ཐོག་ལ་དེ་ཤོག་མཁན་ཅིག་ཡོད་རེད། འོ་དེ་འདྲ་ཞིག་ཡོད་རེད། དེ་མ་གཏོགས་གཞན་པའི་ཡང་རྣམ་རྟོག་བརྩི་ཡ་དེ་ད་ནི་ཨང་ཀུ་ཟེར་ཡ་དེ་ཡང་ང་ཚོའི་ཕྱོགས་དེ་འདྲ་ཡང་གོ་མྱོང་མི་འདུག་དེ་འདྲའི་འདྲ་པོ་ཞིག་ཡོད་རེད། སྤྱི་ཡོངས་ཀྱི་དེ་འདྲ་ཡོད་སྲིད་ཀྱི་རེད་བ། ད་ང་ཚོ་ད་ལྟ་གཞུང་པ་ཁོ་རང་གི་གཡས་གཡོན་གྱི་བརྩི་སྟངས་དེ་དེ་འདྲ་ཞིག་ཡོད་རེད། ད་ད་ལྟ་བྱ་ཁོར་ཡུག་ཟེར་མཁན་ཅིག་འདུག་ང་། ད་དེ་ཡང་ཁོར་ཡུག་དེ་ཡག་པོ་བརྩི་གི་རེད། དཔེར་ན་བྱ་ཡོངས་རྫོགས་ཀྱི་དཔང་པོ་ཡིན་ཟེར་བ་རེད་བ། བྱ་ཁོར་ཡུག་ཟེར་ཡ་དེ་ཨ་ནི་སྐྱིད་དཀའ་སྡུག་ཟེར་བྱས་ཚོར་ཡོང་། ད་སྐད་དང་པོ་གོ་ནི་ང་ཚོ་ནང་མི་ཆ་ཚང་གིས་དེ་བྱ་ཁོར་ཡུག་སྐད་དེ་གོ་སོང་ན་རྟེན་འབྲེལ་བརྩིས་བྱས་བྱ་བྲག་མ་ཀུ་ཟེར་ག་བྱས་དེ་གཉིས་ཀ་དེ་གྲོ་མ་འདྲེ་སི་ཟེར་རྟེན་འབྲེལ་རེད་ཅེས་ཚང་མས་གོ་ན་འོ་རྟེན་འབྲེལ་རེད་ཅེས་བརྩི་སྲོལ་རེད་ཅེས་འོ་ཨེ་འདྲས་ཡོད་རེད། ད་ང་ཚོས་འབྲོག་པ་ཡིན་དུས་སྤྱིར་བཏང་ཚྭ་དང་ཚ་ལ་དཀར་པོ་ཞེ་པོ་ཐོན་ཡག་གི་ལུང་པ་ཅིག་རེད། དེ་བྱས་དུས་དབྱར་ཁ་དེ་ཨ་ནི་ག་རེ་ཟེར་དགོས་རེད། དབྱར་དུས་ལ་ཚོང་གསུམ་ལེན་ག་འགྲོ་གི་རེད། སྟོན་ཚོང་། དབྱར་ཚོང་། དཔྱིད་ཚོང་ཟེར་གསུམ་འགྲོ་གི་རེད། ཚོང་འགྲོ་ས་དེ་སྤུ་རང་ལ་འགྲོ་གི་རེད། དབྱར་ཚོང་དེ་རྒྱ་གར་ཡུ་པི་ལ་མར་སོང་ནས་ཚྭ་དེ་ག་རེ་ཟེར་དགོས་རེད། ཚྭ་མར་ཕབ། ཨ་ནི་འབྲུ་ཡར་ལེན་ནས་འཚོ་བ་སྐྱེལ་སྟངས་ཁོ་དེ་འདྲའི་འདྲ་པོ་ཞིག་རེད། ཨ་ནི་འབྲོག་པ་ཁོ་རང་ཡིན་དུས་གཡག་ལུག་ར། ཨ་ནི་རྟ། དེ་རྒྱ་ད་མང་ཆེ་དུད་འགྲོ་དེ་འདྲའི་རྐྱང་རྐྱང་རེད། ད་མི་གང་ག་གུར་རི་ཡག་གི་གུར་འབའ་ནག་པོ་ཆེན་པོ་བརྒྱབ་ནས་དེའི་ནང་ལ་ཀ་བ་གསུམ་བྱས་མཁན་ཆེ་ཡ་ཆེ་ཡ་ཆུང་ང་ལ་ད་དེ་འདྲ་རང་ཡོད་མ་རེད་དེ། ཡིན་ནའི་གཡས་ཀྱི་ཕྱོགས་ཀྱི་གྲལ་དེ་ལ་ཨ་མ་དེ་བསྡད་ཀྱི་རེད། མགོ་གྲལ་མགོ་དེ་ཨ་མ་བྱས། དེ་ནས་ཨ་ནི་དཀར་ལས་ཀྱི་ཞོ་དང་འོ་མ་དང་མར་དང་ཐུད་དང་ཕྱུ་ར་དང་དེ་རྒྱ་ང་དེ་འཇོག་བྱས། གཡོན་གྱི་ཕྱོགས་དེ་ལ་ཨ་ནི་ད་ཁ་ཤར་ལ་འཁོར་བའི་རྩིས་པ་རེད། གཡོན་གྱི་ཕྱོགས་དེ་ལ་ཨ་ནི་པ་ཕ་དེ་གྲལ་མགོ་དེ་བསྡད། ཨ་ནི་དེའི་གཞུག་ནས་བུ་དེ་རྒྱ་མར་གྲལ་རིལ་བྱས་བསྡད། དཀྱིལ་དེ་ཐབ་ཀ་བཙུགས། ཨ་ནི་གུང་ནས་གུང་ཁེབས་ཆར་པ་ཡོད་དུས་གུང་ཁེབས་རྒྱབ་ཀྱི་རེད། གུང་ཁེབས་མེད་ན་བྱས་ནས་ཐབ་ཀ་དེ་དཀྱིལ་དེ་མེ་དེ་དཀྱིལ་དེ་བཏང་དུས་ཨ་ནི་ཅིག་དཀར་ལས་དེ་གང་ག་གཡས་ངོས་ལ་བྱས། ཨ་ནི་ད་ཅིག་དགུན་ཁ་དུད་འགྲོ་སེམས་ཅན་བསད་པ་ལ་སོགས་པ་ཅིག་ཤའི་ལས་ཀ་ཡོད་ན་དེ་གཡོན་ངོས་ནས་བྱེད་ཀྱི་རེད། དེ་བྱེད་དུས་གཡས་གཡོན་གཉིས་དེ་ལ་ཁྱད་པར་ཞེ་དྲག་ཡོད་རེད། གཡོན་ཕྱོགས་དེ་དར་ལྕོག་སྔོན་པོ་ཞིག་ཡོད་རེད། དེ་ཀླུ་དར་ཟེར་ནས་ཀླུ་དེ་ལ་ཨ་མ་ཕྱོགས་ལ་གནས་ཀྱི་ཡོད་ཟེར་ཏེ། གཡས་ཕྱོགས་དེ་ལ་དར་ལྕོག་གང་བྱེད་ཀྱི་ད་དར་ལྕོག་སྣེ་ལྔ་ཡོད་རེད། དེ་ཡང་དར་ལྕོག་དམར་པོ་དེ་གཡས་ཕྱོགས་ལ་ཡོད་རེད། ཡོད་རེད། དེ་དཀྱིལ་དེ་ནས་ཨ་ནི་དཀར་པོ་དེ་ཡོད་རེད། དེ་འདྲས་བྱས་ནས་ཨ་ནི་ང་ཚོ་གཡས་གཡོན་གཉིས་ཀྱི་ཁྱད་པར་འདུག་བྱས། ཨ་ནི་མང་ཆེ་སྦྲ་གུར་ནག་པོ་སྤུངས་ནས་བསྡད་ཀྱི་རེད། ཨ་ནི་དེའི་ནང་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཕུ་ལ་ཆ་སྒམ་མཆོད་ཡོན་ཡོད་རེད། ཨ་ནི་དེའི་ནང་ལ་ རྟེན་སྐུ་གཟུགས་དེ་ཡིན་གཅིག་མིན་གཅིག་སྟོན་པའི་སྐུ་ཆེ་ཆུང་ལ་མ་བལྟས་པའི་སྟོན་པའི་སྐུ་རེ་ཡོད་རེད། དེའི་མདུན་དུ་མཆོད་ཕུད་དེ་ཡིན་གཅིག་མིན་གཅིག་ཕུལ་གི་རེད། དགོང་དག་དེ་ཨ་ནི་ལྷ་མཆོད་ཟེར་ནས་མར་མེ་གཅིག་ཡིན་གཅིག་མིན་གཅིག་ཉིན་རེ་ལ་མར་མེ་རེ་རེ་ཕུལ་ཡ་དེ་དེའི་ལུགས་སྲོལ་དེ་ཡོད་རེད། ད་དེ་བྱས་ནས་ཨ་ནི་དེ་ཅིག་ད་འཛེམ་བྱ་འདྲ་དེ་ཨ་ནི་དེ་སུ་ཅིག་ཞོ་འོ་མ་མེ་ལ་བཀལ་ནས་ཐབ་གསུར་ཟེར་བྱས་ནས་དེ་འདྲའི་གི་ཅིག་འོ་མ་བུས་ནས་ཐབ་ཀ་ལ་ཤོར་རེ་ལ་སོགས་པ། ཨ་ནི་ཡང་ཅིག་ཤ་བཙོས་ནས་ཤ་ཁུ་དེ་འདྲ་མ་ཐབ་ཀའི་མེ་ཚ་པོ་བྱུང་ནས་ལུས་པ་ལ་སོགས་པ་དེ་འདྲ་བྱས་ན་ཐབ་ལྷ་ལ་གནོད་པ་རེད་ཟེར་ནས་དེ་འདྲའི་གི་ཡང་བསང་གསེར་སྐྱེམས་བཏང་དགོས་ཡ་དང་། ཨ་ནི་དེ་འདྲའི་གསོལ་མཆོད་བྱེད་དགོས་ཡ་དེ་འདྲའི་བབས་འགྲོ་གི་རེད། དེ་མ་གཏོགས་པ་ཧ་ལས་པའི་དེ་འདྲའི་གི་འཛེམ་བྱ་ཆེན་པོ་རང་ཡོད་པ་མ་རེད། གུར་དེ་གུར་གྱི་སྒོ་དེ་ཡིན་གཅིག་མིན་གཅིག་ཤར་ལ་བསྟན། ད་རྒྱབ་དེ་ཨ་ནི་ནུབ་ཕྱོགས་ལ་བསྟན་བསྡད་ཡོད་རེད། ཨ་ནི་དེའི་མཚན་རུབ་འགྲོ་དུས་མཚན་ནག་ནག་པོ་ད་དེ་དུས་ཟླ་བ་མ་ཤར་རེད། ཟླ་བཀྲག་མ་ཕོག་ཡོད་ན་བྱས་ན་ཤར་ཕྱོགས་དེ་ལ་བྲག་རི་ལ་སོགས་པ་རི་ཆེན་པོ་དེ་འདྲས་ཡོད་པ་ལ་སོགས་པ་ག་རེ་ཡོད་ནས་ཨ་ནི་དེ་དཀྱིལ་ནས་མེ་བཏང་བསྡད་ཡོད་དེ། དེའི་མེ་ཡི་མདངས་དེ་རི་དེ་ལ་ཕོག་ན་རྣམ་རྟོག་བརྩི་གི་རེད། དེ་གང་བྱས་རེད་གི་གནོད་ཀྱི་རེད་ཟེར་ནས་ཨ་ནི་ཕར་སྒོ་དེ་ལེམ་བརྒྱབ་ནས་ནང་ལ་མེ་བཏང་བསྡད་པ་མ་གཏོགས་སྒོ་དེ་བརྩིས་ནས་བསྡད་ན་ཁོ་དེ་ཕེ་ནས་བསྡད་ན་ཡུལ་ལ་གནོད་ཀྱི་རེད་ཟེར་དེ་འདྲའི་རྣམ་རྟོག་བརྩི་སྲོལ་ཡོད་རེད། ཡང་གཉེན་སྒྲིག་དང་འགྲུལ་བཞུད་སོགས་དང་འབྲེལ་བའི་རྣམ་རྟོག་ཁག་ཅིག་དང་རྟེན་འབྲེལ་བརྩི་སྲོལ་ཐད་ཁོང་རྣམ་པས་མུ་མཐུད་གསུངས་དོན། དཔེར་ན་ལམ་ཁ་ལ་དུས་ང་ཚོས་ཆུ་ཁམ་པ་ཁེ་པ་ཚོ་འོ་མ་འཐུང་ན་ད་ཡག་པོ་ཡག་པོ་ཞིག་བརྩི་གི་རེད། དེ་འདྲས་ཀྱི་ཅིག་ཁྱོད་ཁེངས་པ་དང་དེ་འདྲས་ཡག་པོ་གཟབ་སྤྲོས་སྤྲས་པ་དེ་འདྲས་ཅིག་འཐུང་ན་དོན་དག་ཡོང་ཡག་ལ་ཁོ་ཡག་པོ་ཞེ་པོ་ཡོད་རེད། དཔེར་ན་ཆང་ས་མནའ་མ་དེ་ཚོ་ཡོང་གི་ཡོད་ན་ཕ་གིའི་མི་གཅིག་གིས་སྣོད་སྟོང་པ་གཅིག་ཆུ་ལེན་ག་ཡོང་གི་ཡོད་ན་རེད། ཡང་ན་གཅིག་བ་ཕྱུགས་ཀྱི་གཡོག་པོ་རྒྱུག་མཁན་སྐྱོབ་ཉག་དེ་འདྲའི་ཁེ་ཉེན་ཡིན་ན་རེད། ཕ་གིའི་ཆུ་གང་ཁྱེར་ཡོང་བའི་ཁ་ཐུག་རྒྱབ་པ་ལ་སོགས་པ། ཨ་ནི་ཕ་གིའི་བ་ཕྱུགས་སྐྱོབ་ཉག་ཡིན་ན་རྩེ་བོ་ཟེར་བ་རེད། སྒལ་པ་ཁའི་ཤིང་གི་ལྷས་མ་ལས་བྱས་ཀྱི་ཡོད་རེད། འོ་དེ་ནི་ཁྱེར་ཡོང་བ་དེ་འདྲ་ཅིག་དཔེ་མ་སྲིད་རྟེན་འབྲེལ་ཡག་པོ། རྟེན་འབྲེལ་ཡག་པོ་གང་ཡིན་ཟེར་ན་ཨ་ནི་ཅིག་མནའ་མ་འགྲོ་ས་དེ་ལ་བྱ་བ་ལམ་འགྲོ་ཡག་པོ་ཡོང་ཡག་དང་ཅིག་ཁ་ཆག་སྣ་རལ་མི་ཡོང་ཡག་པོ་ཡོང་ཡག་གི་རྟེན་འབྲེལ་བརྩི་གི་རེད། ད་སྣོད་སྟོང་ཁྱེར་ཡོང་བ་དང་དེ་འདྲས་སྡུག་པ་རེད་ཅེ་ན་ད་ཏན་ཏན་ཡག་པོ་ཡོད་མ་རེད་དེ། ཨ་ནི་ད་ཅིག་མི་ཚང་དེ་ཅིག་ད་མི་ཤི་རྐྱེན་ཆག་ཡོང་གི་ཡོད་ན་འདྲ། སེམས་ཅན་གོད་ཆག་ཡོང་གི་ན་ཅིག་སྡུག་གི་ཡོད་རེད་ཟེར་དེ་ད་རྣམ་རྟོག་བརྩི་གི་རེད། ད་ཡང་དེ་ང་རང་ཉམས་མྱོང་ཞུ་ཡ་ཡོང་། ང་བོད་ནས་ཡོང་དུས། བོད་ནས་ཆུ་དྭགས་ཡོང་བ་རེད་པ། ཆུ་དྭགས་ཡོང་ན་ངས། ཆུ་དྭགས་ཡོང་ན་ངས་ང་ལན་འདི་གའི་ཨ་ཅག་ཅིག་ཡོད་རེད། དེའི་ནང་ནས་ལམ་སང་ཐོན་ཡོང་བས། ཐོན་དུས་ཉི་མའི་གུང་རེད། ད་དུས་ད་རེད། གཞིས་ཀ་རྩེ་ཁྲོམ་གྱི་དཀྱིལ་དེ་ནས་གཙོ་བོ་ཡོང་བ་རེད་ད། ཡིན་ན་མ་ང་ཐོན་བྱས་ཡོང་གི་ཡོད་རེད་པ། ད་རྒྱ་གར་ལ་ཡོང་ཡ་སེམས་ཐག་བཅད་ཡོང་གི་ཡོད་རེད། རྟ་ཅིག་ཞོན་ཡོད་རེད། བཀྲ་ཤིས་ལྷུན་པོ་ནས་དགེ་འདུན་པ་དེ་འདྲའི་མང་ཇ་ཕུལ་ནས་ཨ་ནི་གསོལ་ཇ་བཞེས་འབྲས། གསོལ་ཇ་བཞེས་འབྲས་དང་ཁ་ཚོར། གསོལ་ཇ་ཁུ་དེ་དེ་འདྲའི་ཇ་ལ་གོ་རྒྱུ་དེ་སྦྱིན་བདག་ལ་ཕུལ་ཡག་གི་གྲྭ་པ་དེ་འདྲ་གཟབ་སྤྲོས་བརྒྱབ་དེ་འདྲ་ཐུག་སོང་མེད། ཨ་ཡ་རྟེན་འབྲེལ་ཡག་པོ་བྱུང་། ད་དེ་རིང་ང་ཡག་པོ་ཡོང་ས་རེད་བསམ་པ་རེད། གཅིག་དྲན་སོང་། དེ་ནས་ཡར་ཙི་ཡོང་ནས་ཡར་ཙི་ནས་ཡར་རྟ་ཞོན་ནས་བཀྲ་ཤིས་ལྷུན་པོའི་འོག་དེ་ཡོང་དུས་ཙམ་པ། བཀྲ་ཤིས་ལྷུན་པོའི་གོས་སྐུ་བཀྲམ་གྱི་ཡོད་རེད། དབྱར་ཁའི་སྨོན་ལམ་ཟེར་གི་དེ། དེའི་སང་ཉིན་གོས་སྐུ་བཀྲམ་ཡག་གི་རྒྱུག་པ་འཐེན་ཡག་ཅིག་ཡོད་རེད། དེ་འཐེན་ཡག་གི་ཡ་གིའི་ཐོག་དེ་ན་ཁོང་ཟེར་ཁང་བརྡུངས་སོང་། ཁང་བརྡུངས་སོང་། ཡ་དེའི་རྟེན་འབྲེལ་ཡག་པོ་བྱུང་། ད་ཡག་པོ་ཡོང་ས་རེད་བསམ་ནས་ང་ཨ་ནི་ཚུར་ཐར་ཡག་གི་ད་སེམས་པ་རུ་ཡག་པོ་བྱུང་། དེ་ནས་ཕར་ཡོང་བྱས་ད་ང་ཡར་ཡོང་བྱས། དེའི་གོང་དུ་ང་དེ་ནས་ཡང་མཐོང་སང་ལ་མོ་སང་གི་ལ་ཅིག་བརྒྱབ། དེ་ནས་ལ་ཆུང་ཆུང་ཡོད་རེད། དེ་ཐོན་སོང་ན་དེ་ནས་ས་ཧྲིབ་སོང་ན་རྔམ་པོ་གདོང་ལ་སང་གི་དེ་འགྲོ་དགོས་བསམ་ནས་དུ་ཡོང་རེད། དེ་དུས་ས་ཧྲིབ་མ་སོང་། ཉི་མ་རྒས་མི་འདུག་ཨ་ནི་ངས་རྒྱ་མིས་དོགས་པ་མ་ཟ་དུ་ལམ་ཁ་ཁོ་རང་ང་སྟོད་འགྲོ་གི་ཡིན་བསམ་བྱས་ནས་ཡོང་རེད་ད། སྣར་ཐང་ཟེར་མཁན་དགོན་པ་ཅིག་ཡོད་རེད། ཁྲིའི་ཐད་ལ་དུ་མི་ཤོབ་ཏོ་ཐུག་བྱུང་། མི་ཤོབ་ཏོ་དེ། དེ་སྡུག་གི་ཚིག་རེད། བྱས་ཙང་དེ་ཡང་ང་ཚོ་མི་རྒན་ལེགས་བཤད་ཟེར་མཁན་ཅིག་ཡོང་བོད་ལ། ཁོའི་ནང་ལམ་ཁ་འགྲོ་དུས་མི་ཤོབ་ཏོ་ཐུག་ས་མིག་ཡ་གཅིག་བཙུམ་ལྟ་དགོས་རེད་ཟེར་ད། མིག་ཡ་གཅིག་བཙུམ་ནས་བལྟས་ན་དེ་ལྡོག་འགྲོ་གི་རེད་ཟེར། ཁོས་ལྟོ་ཆོས་རོ་ལ། ཁོ་ངེད་རང་སྔོན་མ་ནས་ཁྱོད་དེ་ལ་ད་ཁོ་ལ་མི་ཡ་དེ་ལྟ་ག་བྱས་པ་ཡིན། ཁོ་ནས་ད་ཚོ་རྒྱ་གར་ཏག་ཏག་སླེབས་པ་རེད་པ། ད་དེ་ང་རང་ལ་ད་ཁོ་དེ་དུས་ཀྱི་ལམ་ཁ་ཉི་མ་གཅིག་ལ་ང་རྟགས་མཚན་གསུམ་བྱུང་བ་རེད་པ། དེ་འདྲ་པོ་ཞེ་པོ་བྱུང་། ཁ་སང་ང་དང་པོ་ལས་ཀ་དང་པོ་དེ་བུ་གསོ་ཁང་བྱས་པ་རེད་པ། བཀྲ་ཤིས་བདེ་ལེགས་ད་ལོ་15་བསྡད་པ་རེད། ཁ་ཆག་སྣ་རག་ཟེར་ཁྱོན་ནས་ཡོང་མ་མྱོང་། དེ་ནས་ལ་དྭགས་བུ་ཁྱིམ་ལ་ལོ་15་བསྡད་པ་རེད། ཁ་ཆག་སྣ་རག་དེ་ནས་ཁྱོན་ནས་ཡོང་མ་མྱོང་། ད་གསུམ་པ་དེ་ད་མི་ཤོད་དུ་ཐུབ་པའི་རྟགས་དེ། སུ་ཇཱ་བུ་ཁྲིམ་སླེབས། སུ་ཇཱ་བུ་ཁྱིམ། སུ་ཇཱ་བུ་ཁྱིམ་ལ་རྙོག་དྲས་ད་ཁྱོན་ནས་ད་ང་ཚོ་བུ་ཚོ་གང་སྟེང་ཤོད་གཉིས་ལ་ཆོལ་ཁ་ཆོས་ལུགས་ཀྱི་དྲི་མ་ཁྱོན་ནས་ཡོད་མ་རེད་རྩ་ནས། མི་ཚང་བོད་པ་ཡིན་པ་ཚང་རྩ་གཅིག་པ་མ་གཏོགས་ད་ཁྱོན་ནས་ཡོད་མ་རེད། སུ་ཇཱ་བུ་ཁྱིམ་ལ་ད་དུམ་བུ་གསུམ། དབུས་གཙང་གཅིག་ཁམས་པ་གཅིག་ཨ་མདོ་གཅིག་ཕྱོགས་ཞེན་ཞེ་པོ་བྱས་ནས་རྒྱག་རེས་ཞེ་པོ་ཅིག་བཏང་འདུག་གོ། རྙོག་དྲ་ཞེ་པོ་ཅིག་སློབ་གྲྭའི་ནང་ལ་རྒྱག་རེས་བཏང་ན་ཉི་མ་རྟག་པར་ཕ་གིའི་ལས་ཀ་དེ་ཁོ་ཚོ་ཁ་མཆུ་ཐག་གཅོད་རྒྱུ་རེད་ད། དེ་འདྲའི་བཟོ་འདྲ་ད་རྙོག་དྲ་ཞེ་པོ་ཅིག་རེད། འོ་ད་དེ་ང་དང་པོ་དེ་རྟགས་མཚན་ཡག་པོ་བྱུང་རེད་པ། ཕ་ནས་བུ་གསོ་ཁང་ཡག་པོ་ཞེ་པོ་བྱུང་། གཉིས་པ་དེ་ལ་དྭགས་ཡག་པོ་ཞེ་པོ་བྱུང་རེད། གསུམ་པ་དེ་ཕ་གིའི་སུ་ཇཱ་བུ་ཁྲིམ་ལ་རྙོག་དྲ་ཞེ་པོ་ཅིག་སྒང་ལ་མཐའ་མ་དེ་ངའི་མགོ་ལ་རྡོ་གཞུས་ཚེ་རོགས་བྱས་རོ། འོ་དེ་གི་ད་རྟགས་མཚན་ཡོད་པའི་བཟོ་འདྲ་ཅིག་དེ་འདྲ་འདུག་འཛམ་གླིང་ནང་གི་རྒྱལ་ཁབ་གཞན་ནང་བཞིན་བོད་ཀྱི་གནའ་སྔ་མོའི་སྤྱི་ཚོགས་ནང་དུའང་གཉེན་སྒྲིག་མ་བྱས་པར་ཕྲུ་གུ་ཆགས་མཁན་ཚོར་ལྟ་སྤྱོད་ངན་པ་དང་འབྲེལ་གཏོ་བཅོས་སོགས་ཀྱི་ལུགས་སྲོལ་ཡོད་པ་དེ་ལྟར་འགྲེལ་བརྗོད་གནང་གི་འདུག་སྤྱིར་བཏང་གི་ང་ཚོ་བུ་དང་བུ་མོ་གང་ག་དེ་ང་ཚོ་ཆང་ས་བརྒྱབ་དུས་གང་བྱས་ཀྱི་ཕ་མ་གི་བསམ་བློ་བཏང་ཕར་སློང་ཚུར་བཏང་ཨ་ནི་བསང་གསོལ་ཁ་བྱས་ཡག་རེད། དགའ་ལྷ་བསུ་དང་མི་ཁ་ཞིབ་ཏུ་གཉིས་ཆ་ཡོད་རེད། དེ་བྱས་ནས་ཨ་ནི་ནང་ལ་ཁྲིད་པ་དེ་ཡག་ག་བརྩི་གི་རེད། ཁོ་རང་ཁོ་རང་མི་ཚེ་འགྲོ་སྟངས་ཁོ་རང་རེད། འགྲིག་འདུག་རེད། བུ་བུ་མོ་གཉིས་ཐུག་བསྡད་པ་དེ་ཁོ་རང་ཁོ་རང་ཁོ་རེད་བ། ག་རེ་ཟེར་དགོས་རེད། གཉེན་སྤུན་གང་ཡང་མེད་མཁན་ཞིག་ཐུག་བསྡད་པ་ནི་བྱས་ན་ཁོ་རང་གཉིས་ཐུག་ག་རེད། དེ་ཡིན་ནའི་གྲོང་པ་ལོགས་ཀ་ཆད་པ་དེ་ཨ་ནི་ག་རེ་ཟེར་གི་ཟུར་བཅད་ཀྱི་གྲོང་པ་ཟེར་བྱས་ནི་ཁོ་རང་ཁོ་རང་བུ་མོའི་ཕྱོགས་ནས་ཅིག་ག་ཚོད་རག་གི་ཡོད་ན་མེད། ཕ་ཡི་ཕྱོགས་ནས་ཨ་ནི་ཕ་བཟང་གི་ཕྱོགས་ནས་ཨ་ནི་ད་ཁྱོད་རང་དེ་མི་འདོད་ཡོད་ན་བྱས་ན་ཁྱོད་རང་གྲོང་གསར་ཟིན་དགོས་ཀྱི་ཡོད་རེད་ཟེར་ཡང་ཁོ་ལ་དཀའ་ལས་སྤྲད་བཞག་བཞག་གི་རེད། ད་དེ་མེད་པ་བྱས་ནང་དུ་བསྡད་བུ་མོ་གཅིག་ལ་ཕར་ཉལ་ལུ་བཟོས་པ་ཟེར་ནས་སྤུ་བཟོས་བཞག་མཁན་ཅིག་རེད། དེ་ལ་གྲོང་པ་ཕར་ཕྱོགས་ནས་ང་ཚོ་དགའ་ལྷ་བསྡུར་དང་མི་ཁ་ཞིབ་བསྡུར་མེད། དགའ་ལྷ་བསུ་དང་མི་ཁ་ཞིབ་བསྡུར་ཟེར་གྲོང་པ་ཁོ་རང་ལ་སྐྱིད་སྡུག་སྐྱིད་སྡུག་སྐྱིད་སྡུག་དེ་འདྲ་ཡོད་རེད། ཕ་བཟོ་ཟེར། གཉེན་ཕ་བཟོ་ལ་ཨ་ནི་དེ་ལྷ་རྫས་ཀྱི་ལྷ་བསང་བཏང་ག་འགྲོ་གི་རེད། དེ་གྲིབ་སེལ་ཡག་ཆེད་དུ། དེ་བུ་ཁོ་རང་ཨ་ནི་བླ་མ་གདན་འདྲེན་ཞུས། ཨ་ནི་དེ་བླ་མའི་བསང་བཏང་། དེའི་བསང་བཏང་གི་རས་ཁ་སྤོས་དུམ་ཟེར་ནི་དར་ལྕོག་ཁག་ལྔ་དང་ཨ་ནི་དེ་ལ་སྤོས་དང་ཁྲུས་དང་དེ་དེའི་གྲོང་ཚོ་དེའི་གྲོང་ཚོ་ཟེར་དགོས་ད་གཉེན་ད་ནི་ང་རང་ཚོ་སྐྱིད་སྡུག་འདྲ་པོ་ཞིག་དེའི་གྲོང་པ་དེ་ལ་ཨ་ནི་དེ་ང་ལ་ཕར་སྤྲད། ཨ་ནི་དེ་མ་བྱས་ནས་བྱས་ན་ཨ་ནི་གྲིབ་ཡོད་རེད། ཁོ་ཆང་ས་མ་བརྒྱབ་པ་ལྷ་ཉེ་བར་གྱི་ཨ་ནི་ཉལ་ལུ་སུའི་ཉལ་ལུགས་རེད་ཟེར་ནས་དེ་རེད། དེ་སྤུན་ཀྱག་དེ་བརྩི་གི་མ་རེད། དེ་ལོག་གཡེམ་བྱས་ནས་སྤུ་གུ་བཟོས་པ་འབྱོར་བ། དེ་ལ་ན་ལེ་ཟེར་རེད། ན་ལེ། ན་ལེ་ཟེར་ན་ལེ་ཟེར་ཡ་དེ་གང་ཟེར་ད་ཕ་མ་དེ་ཆང་ས་མ་བརྒྱབ་བྱས་ཁྲིམས་མེད་ཁྲིམས་འགལ་བྱས་ནས་ད་སྤུ་གུ་བཟོས་པ་འབྱོར་བ། དེ་ལ་དེ་ལུང་པ་ལ་གྲིབ་ཆགས་ཀྱི་རེད་ཟེར་བྱས་ནས། ང་ཚོའི་ལུང་པ་ལ་ཡ་དེ་བྱུང་སོང་ན་ཕ་མ་གཉིས་ཀྱིས་དེ་བྱེད་དགོས་རེད། ག་ཚོད་རེད། བླ་མ་ཅིག་གདན་འདྲེན་ཞུས། ཡུལ་དུས་ཁྲུས་གསོལ་ཞུ། ཁྲུས་གསོལ། ལུང་པ་ལ་བསྟན་འགྲོའི་ཡུལ་དུས་བྱས་ནས་ཁྲུས་གསོལ་གནང་རོགས་གནང་བྱས་ནས་བླ་མ་ཅིག་གདན་འདྲེན་ཞུས་ནས་ཡུལ་དུས་ཞུ་དགོས་རེད། ཡུལ་དུས་ཞུས། ཨ་ནི་ལུང་པའི་མི་ལ་ཡང་ཉེས་པ། ད་ང་ཚོ་ལུང་པ་བོད་ལ་ཆང་ཞེ་དྲག་གཏོང་གི་རེད། ལུང་པ་ཚང་མ་འཛོམས་ཡག་དེ་ལ་བུ་ནས་ཆང་ཚོད་དྲུག་བུ་མོ་ནས་ཆང་ཚོད་དྲུག་ཉེས་པ་བསྒྲུབས། ཁོ་ཚོར་ཆང་དྲང་དགོས་རེད། དེ་ལུང་པའི་མི་ལ་དེ་འདྲ་ཅིག་རེད། ང་ཚོ་ཚོང་རྒྱག་ཚེ་སྐྱོ་ནམ་ཉི་ཏི་ཟེར་དེ་རྒྱ་གར་ལ་འགྲོ་དགོས་རེད། རྒྱ་གར་ལ་གྲོགས་པོ་སྒྲིག་དགོས་དུས་ཨ་ནི་གསེར་ཆུ་དངུལ་ཆུ་འཐུང་དགོས་རེད། གསེར་ཆུ་དངུལ་ཆུ་འཐུང་དུས་ག་རེ་བྱེད་ཀྱི་རེད། ཨ་ནི་ཨ་རག་ཅིག་གི་ནང་ལ་གསེར་གྱི་ཊམ་ཀ་གཅིག་དང་དངུལ་གྱི་ཊམ་ཀ་གཉིས་བླུགས། དེ་ཕྱེད་ཀ་ངས་འཐུང་། ཕྱེད་ཀ་ཁྱོས་འཐུང་དགོས་རེད། ད་དེ་ང་རང་ཚོ་ད་ཤག་པོ་བརྒྱབ་པ་དང་མནའ་བསྒྲིགས་པ་གཅིག་པ་གཅིག་རྐྱང་རེད། རེད་དེ་ཁོས་དང་པོ་རང་ནས་ཕ་ལུ་ཡིན་ཕི་ལུ་ཡིན་ཟེར་ནས། ཕ་ལུ་ཡིན་ཟེར་ན་ང་རའི་སྤུ་གུ་དངོས་གནས་ཡིན་ཟེར་ནས་ད་ཁོ་རའི་སྤུ་གུ་དེ་ཁྲིད་ནས་ཡང་རོགས་པ་ཁྲིད་འགྲོ་དགོས་རེད། ད་ཚོང་རྒྱག་ས་དེ་ལ་འབྲུ་དང་འབྲས་ལེན་ས་ཡོད་རེད་བ། དེ་འདི་ཕི་ལུ་ཡིན་ཟེར་ནས་ཡང་ཁོ་ཚོས་རྣམ་རྟོག་བྱས་ནས་ཡང་དེ་ལ་སེ་ཆུང་ཅིག་འཐུང་གི་མ་རེད། ད་ཁྱོད་འདྲ་བོ་ཅིག་ཡིན་ན་བྱས་ན་ཁྱེད་རང་ཚོ་ད་ཅོ་ཅོ་ནང་ལ་མེད་པ་བྱས་བུ་མོ་ཅིག་ལ་ཉ་ལུ་བཟོས། དེ་ཉ་ལུ་བཟོས་མཁན་གྱི་ཨ་མ་དེ་ཁོག་པའི་ནང་སྤུ་གུ་ཡོད་རེད་བ། སྤུ་གུ་ཡོད་མཁན་དེ་ཨ་ནི་ཅིག་སྤུ་གུ་ཆུང་ཆུང་ཉར་བ་ལ་སོགས་པ། ཡང་ལུག་གི་དཀྱིལ་ལ་སོང་ན་བྱས་ན་ལུག་ལ་གྲིབ་ཕོག་གི་རེད་ཟེར་ནས་དེ་བསང་མ་བཏང་གོང་ནས་རེད། བསང་དེ་བཏང་ཚར་ན་སྐྱོན་ཡོད་མ་རེད། བླ་མ་གདན་འདྲེན་ཞུས་ནས་བསང་བཏང་དགོས་རེད། བསང་བཏང་དགོས་རེད་མ་གཏོགས་གཞན་ཡང་དེ་བསང་བཏང་ནས་ཐབས་ཇུས་ཡོད་རེད། བྱ་བ་99ལ་བཅོས་ཐབས་མེད་པ་གཅིག་ཀྱང་མེད་ཟེར་ནས་གང་ག་ལ་བཅོས་ཐབས་ཡོད་ཟེར་དགོས་རེད། བཅོས་ཐབས་ཡོད་ན་བཅོས་ཐབས་དེ་མ་བྱས་པ་ཡིན་ན་གྲིབ་དེ་ཕོག་གི་རེད། བཅོས་ཐབས་བྱས་པ་ཡིན་ན་འགྲིག་གི་རེད་ཟེར་གི་རེད། ད་ཡང་ང་ཚོ་འབྲོག་སྡེ་ནང་ནས་སེང་འཁོར་ཟེར་མཁན་ཅིག་ཡོད་རེད། ཡུལ་འཁོར་ནང་ནས་སེང་འཁོར་ཟེར་མཁན། སེང་འཁོར་ཟེར་མཁན་འདི་སྔ་མོ་སྔ་མོ། ད་མི་བོ་གདོང་དྲུག་ཅིག་ཡོད་རེད་བ། མི་བོ་གདོང་དྲུག་གི་རྒྱུད་ཀྱི་སེ་ཡི་མི་རྒྱུད་རེད། སེ་དམུ་སྟོང་ལྡོང་ཟེར་ཡོད་རེད་བ། སེ་ཡི་མི་རྒྱུད་དེ་ཡིན་དུས་ད་སྤུན་དྲུག་རང་མ་གཏོགས་མེད་རེད་བ། མེད་དུས་ཨ་ནི་ཁོས་དེ་དུས་སྐབས་ཕར་འགྲོ་ཆང་ས་དེ་རྒྱག་ཡ་དེ་ཁག་པོ་ཞེ་པོ་ཅིག་ཆགས་བྱས་ནས། དེ་ནས་ད་ཁོ་ལ་གཅིག་རག་བསྡད་ཡོད་ན་བྱས་ན་དེའི་ཞང་པོ་ཕྱོགས་ཀྱི་བུ་གཅིག་གི་ཞང་པོ་ཕྱོགས་ཀྱི་སྤུ་གུ་ཅིག་ཡོད་རེད་བ། དེའི་ཨ་ནི་བུ་མོ་དེ་ཡང་འགྲིག་རུང་དེ་འབྲོག་པ་སེང་འཁོར་གཅིག་པོ་རེད། ད་ང་ཚོ་འབྲོག་སྡེ་ནང་ནས་ཡུལ་པའི་ནང་ནས་ནི་མང་པོ་ཡོད་ས་རེད། དེ་འདྲས་བྱས་དུས་ཨ་ནི་དེ་མཉམ་དུ་བསྡད་མཁན་དེ་འདྲས་མི་གང་ག་མ་རེད་དེ། རེ་གཉིས་དེ་ཁ་ཤས་དེ་འདྲས་སེང་འཁོར་ཟེར་ཏེ་ཡོང་གི་ཡོད་རེད། ད་དེ་ག་རེ་རེད་ཟེར་ན་སེ་ཡི་མི་རྒྱུད་ཡིན་ཙང་དེ་རྒྱལ་རབས་མང་པོ་ལ་ཡོད་ས་རེད། དཔེར་ན་རྒྱལ་པོ་གཅིག་གི་བུ་མོ་རྒྱལ་པོ་གཅིག་ལ་བཏང་། དེ་བྱས་དུས་རྒྱལ་པོའི་རྒྱལ་རྒྱུད་དེ་ཟིན་དགོས་དུས་ཨ་ནི་རྒྱལ་པོ་ཁོ་རའི་གདུང་རྒྱུད་མེད་མཁན་གྱི་ཞང་རིགས་དེ་ལ་མི་བརྩི་མཁན་གྱི་འཛམ་བུ་གླིང་ནང་ལ་ཡོད་ས་རེད། ད་ང་ཚོ་བོད་ཀྱི་ནང་ལ་བྱས་པ་ཡིན་ན་པད་མ་བཀོད་ཟེར་མཁན་དེ་ཚོ་ལ་དཔེ་མི་སྲིད་ཀྱི་དེ་རྩིས་འགྲོ་རེད། ད་ཞང་པོའི་བུ་མོ་མནའ་མ་ལེན་དགོས་ཡ་ཆགས་ཀྱི་འདུག་བ། དེ་ད་ང་ཚོ་ད་དེ་ལེན་དགོས་ཡ་ཆགས་ཀྱི་ཡོད་མ་རེད། མ་རེད་དེ། དེ་ང་ཚོ་གཅིག་པུ་ད་ནི་སེང་འཁོར་ཟེར་མཁན་དེ་ཁོ་རང་དེ་འདྲའི་ཡང་ཞང་པོའི་བུ་མོ་མནའ་མ་རེད་ཟེར་ལེན་དེ། ད་དེ་དེང་སང་ད་དེ་གཡས་གཡོན་མི་གང་པས་འཐེན་རེད་སྡུག་ཅག་ཞེ་པོ་བརྩི་གི་རེད་དེ། ཁོ་རང་གི་དང་པོ་མི་བོ་གདོང་དྲུག་ཁོ་རང་འཚར་འོང་དུས་ཀྱི་རྒྱུད་པ་དེ་དེ་ཡིན་ཙང་ཁོ་རང་ཚོ་རྣམ་རྟོག་བརྩི་གི་མ་རེད། མ་རེད། མི་ཚང་དེ་ཚོ་གི་ལུང་པ་དེ་ཕྱུག་པོ་ཞེ་པོ་ཞིག་ཡོད་རེད། གསེར་ཞེ་པོ་ཞིག་བཏོན་གི་རེད། ས་དེ་ལ་འདི་འདྲ་ཅིག་ཡོད་རེད། རྒན་བསྟན་འཛིན་ལགས་ཀྱིས་རང་ཉིད་ཀྱི་མི་ཚེའི་མྱོང་བ་ལུང་འདྲེན་དང་གཟའ་སྐར་དང་འབྲེལ་བའི་རྣམ་རྟོག་ཁག་ཅིག་གི་སྐོར་ལ་གསུངས་པའི་ཁྲོད་སྐར་མ་ཆུ་སྟག་ཞེས་པའི་སྐོར་ལ་འགྲེལ་བརྗོད་འདི་ལྟར་གནང་གི་འདུག། དཔེར་ན་ང་ཚོ་ཕྱི་ལོགས་འགྲོ་དུས་ཙམ་པ་སྐར་མ་ཆུ་ཚགས་ཟེར་མཁན་བརྩི་ཡོད་རེད། སྐར་མ་ཆུ་ཚགས་ཟེར་མཁན་ཅིག། སྐར་མ་ཆུ་ཚགས་ཟེར་མཁན་དེ་འཁེལ་ན་ཨ་ནི་ལམ་ཁ་ཁོ་ར་ང་ཚོའི་ལུང་པ་དུ་བ་སྐར་མ་ཆུ་ཚགས་ཟེར་གི་རེད། མངའ་རིས་དུ་བ་ད་བཀྲ་ཤིས་དགའ་ཆགས་ཟེར་གི་འདུག། སྐར་མ་ཆུ་ཚགས་ལ་ཕྱོགས་ལ་ཕྱིན་ན་བཀྲ་ཤིས་དགའ་ཆགས་བྱེད་ཀྱི་རེད་ཟེར་རྣམ་རྟོག་དེ་འདྲ་བརྩི་ཡོད་རེད། དེ་ཡང་ང་རྒྱ་གར་ལ་ནི་ག་ས་ང་ཚོ་འདི་ལྷ་ལྕམ་ཚེ་རིང་སྒྲོལ་མ་ཕོ་བྲང་བཞེངས་ཕེབས་པ། དེ་དུས་ཙམ་པ་ཡང་ད་ཆ་ཤར་ནས་ལོ་དེ་ལོ་གསར་ཚེས་པ་དེ་ལ་ག་ས་གཉིས་ལ་ཡང་ལྷ་ལྕམ་ཞིང་གཤེགས་མེ་སོར་གཞིས་ཆགས་ལ་བུ་གསོ་ཁང་ཚུགས་བྱས་དེའི་དབུ་འབྱེད་གདན་འདྲེན་ཞུས་པ་རེད། ཚེས་པ་2ལ་ཕེབས་དགོས་ཀྱི་ཡོད་རེད། ཚེས་པ་2ལ་ཆུ་ཚགས་འཁེལ་གྱི་ཡོད་རེད་ད། ཆུ་ཚགས་འཁེལ་གྱི་རེད། ད་ཐུགས་ཚན་འཁེལ་ཚར་རེད། ད་ཚེས་པ་2ལ་ཆུ་ཚགས་ཕེབས་ཀྱི་འདུག། ང་ཚོས་ཚེས་པ་1ལ་སྐུ་མགྲོན་གདན་འདྲེན་ཞུ་གི་མ་རེད། གང་ཟག་གཅིག་གསུམ་མགྲོན་གྱི་གནང་དགོས་ཚེ་ཚེས་པ་1་11་21་དེ་རྗེས་དེ་ལ་སྐུ་མགྲོན་སྐད་བཏང་ན་འདུག་གི་ཚིག་རེད། བྱས་ཙང་ང་ཚོ་དེ་ཚེས་པ་1ལ་བུ་གསོ་ཁང་སྐུ་མགྲོན་གདན་འདྲེན་ཞུས་པ་རེད། སྐུ་མགྲོན་གདན་འདྲེན་ཞུས་པ་རེད། སྐུ་མགྲོན་གདན་འདྲེན་ཞུས་ཚེ་རྒན་མོ་ལ་ད་དེ་དུས་ང་ཚོ་དེ་ཚོགས་ཁང་དེ་ཚོགས་ཁང་མ་གཏོགས་ཡ་གི་ཚོགས་ཁང་ཡོད་མ་རེད། དེ་ཡང་སྐུ་མགྲོན་ལ་ཟློས་གར་འཁྲབ། སྤུ་གུའི་ཟློས་གར་འཁྲབ་རེད། ཟློས་གར་འཁྲབ་དུས་ཙམ་པ། ཟློས་གར་འཁྲབ་ནས་སྤུ་གུ་ཚོ་ཡར་ལངས་དུས་ང་ཚོའི་ཆོས་དགེ་དགེ་བཤེས་ལགས་ཅིག་ཡོད། དེ་ཅག་སྤུ་གུ་ཚོ་ཟློས་གར་འཁྲབ་དེ་ནས་ཡང་ལོག་ཡོང་དུས་ཙམ་པ་ཡ་ཙ་དེའི་ ཁྱིམ་ཚང་11གི་ཁ་ཐུག་གི་གཡང་དེ་མ་དགེ་བཤེས་ལགས་གཡང་ཟ། བཙན་མ་ཆ་བཞག་ཡང་དེ་ཉིན་ཀ་དེ། དེ་ཉིན་ཀ་ད། དེ་གཅིག་གསུམ་མགྲོན་གྱི་ནང་ཁུལ་ཁེལ་བ་རེད། ད་སྐུ་མགྲོན་ཚོ་ཕ་ནས་དགྲ་ལེགས་ནས་ཚུར་ཕེབས་རེད་མུ་འདྲེན་ལ། དེ་དུས་ལམ་ཁ་ཡག་པོ་ཡོད་མ་རེད། དེ་ནས་ཚོ་དག་པ་ཞེ་པོ་ཡོད་རེད། སྐུ་མགྲོན་ཚོ་དག་པ་འདིར་དག་ཞུ་ནས་གཅིག་བྱས། ཡང་དེ་ཉིན་ཀ་དེ་མ་བྱན་ཆང་ཁུག་ར་བཟི་བྱས། ཞོགས་ཀས་ཆང་ཁུག་གཏོང་ཚུལ་མེད་གཏོང་མ་བྱན་ར་བཟི། དེ་ནས་ཆང་དུ་མ་བྱན་ར་བཟི་མི་སུ་ཚིགས་ཡག་པོ་ཁྱོན་ནས་མ་བཟོས། སུ་ཚིགས་བཟོས་མ་ཐུབ་བྱས། སྐུ་མགྲོན་པོ་འདི་སུ་ཚིགས་གྲ་མ་འགྲིག་བྱས། བླ་བྲང་ཞིང་ཆ་བཀའ་བཀྱོན་ཞེ་པོ་གནང་ཡང་། དེ་འདྲའི་གྲ་མ་འགྲིག་བྱུང་། དེ་གཅིག་གསུམ་མགྲོན་གྱི་ནང་ཁུལ་ཟེར་ཚེ་བ་གཅིག་ལ་ཡང་སྐུ་མགྲོན་གཞོན་ནུ་ཏོག་ཙམ་མ་རག་ཡོང་ཐག་ཆོད་ཡོང་གི་འདུག་ཨ་ནི་ལྷ་ལྕམ་ཁུ་བྱུག་ཤར་མི་ལོ་དེ་ཉི་མ་གཅིག་ཡང་དུ་འུག་པ་ཟེར་གི་དེ། ང་ཚོའི་ཡ་གི་ཁང་པ་ཆེན་པོ་ཅིག་ཡོད་ཐོག་ལ། ཁང་པ་སྐུ་དྲི་དམར་པོ་དེ། དེའི་ཐོག་དེ་ཁང་པ་ཆེ་ཅིག་ཡོད། དེ་ཉི་མ་ག་འདྲས་གང་དེ་ནང་འུག་པ་ཅིག་སླེབས་དེ་ཤག་ད་དེའི་ལོ་དེ་ལྷ་ལྕམ་ཞིག་ཡ་ཤག་ད་ཁྱོད། འོ་དེ་འདྲས་ཀྱི་ད་དེ་ཚོ་གྲས་ལ་ཏོག་ཙམ་ཡོད་ས་རེད་བསམ་འདུག་གོ། ད་ཚེས་པ་གཅིག་ལ་ལྷ་ལྕམ་ཁུ་བྱུག་དེ་ཁ་སང་ཆུ་ཚགས་འཁྱེར་དགོས། ཚེས་པ་གཉིས་ལ་མེ་སོར་ཕུལ་དུས། ད་དེའི་ལྷ་ལྕམ་དེ་ལ་སྙུང་གཞི་ཅིག་བཞེས་པ་རེད། སྙུང་གཞི་དེ་དེ་ནས་བཞེས་པ་ད། མེ་སོར་ཕུལ་ནས་ག་རེ་བྱས་ན་དེ་འདྲ་ཅིག་ནས་ཁོང་སྙུང་གཞི་བྱུང་ཤག་འོ་དེ་འདྲའི་ཐོག་ནས་ད་ང་ཚོ་དེ་ཅིག་ཡོད་ཐག་ཆོད་ཡོད་པ་བཟོ་རེད་འདུག་སྐར་མ་ཆུ་ཚགས་དོན་ཐོག་ལྷག་པ་གཟའ་ཉི་མ་དང་སྐར་མ་ཆུ་ཚགས་འཁྱེར་ན་དཔེ་སྡུག་ཅག་ཡོད་རེད། རྣམ་རྟོག་དེ། འདི་རྣམ་རྟོག་དེ་ལ་ཡང་ཅིག་སྔོན་འགོག་འགྲོ་མཁན་ཡོད་རེད། ཡང་འདི། ད་སྔོན་འགོག་ཟེར་ན་ད་ཡང་དེ་སྐར་མ་ཆུ་ཚགས་དེ་ཐོན་དུས་ཙམ་པ་དེ་ཆོག་རེད། ཆུ་ཚ་སའི་ནང་བཙགས་པ་རེད། འགྲོ་ག་ལ་རུ་དེ་ཧ་གོ་གི་ན་ཆུ་ཚ་སའི་ཅིག་ནང་ལ་བླུགས། ད་དེ་འདྲ་ང་རང་ཇ་ཚགས་སོར་ཅར་ཆུ་བླུགས་ན་དེའི་ལྟོ་ཆུ་ཅིག་ཕན་གི་ཡོད་རེད། ཨ་ནི་སྤྱིར་བཏང་ཟ་ཚིག་ངན་པ་ཚང་མ་ལ་ང་ཚོ་བོད་ལ་ཡིན་ན་མར་གྱི་གསུར་བཏང་གི་རེད། མར་མེ་དྲག་བཏང་ན་མར་གྱི་ད་བསང་གི་གསུར་ཅིག་བཏང་གི་རེད། དེ་དང་ཨ་ནི་འཇམ་དཔལ་དབྱངས་ཀྱི་སྐུ་ཅིག་བསྟན་ན་ཨ་ནི་དེ་ཚོ་ཚང་མ་ལྡོག་གི་ཡོད་རེད་ཟེར་ཡ་དེ་འདྲ་ཟེར་གི་རེད། བོད་མིའི་མི་རབས་རྒན་པ་དེ་དག་དང་གླེང་མོལ་ཁྲོད་དོ་སྣང་བྱུང་བ་ཞིག་ལ། སྐབས་རེ་རྣམ་རྟོག་དང་རྟེན་འབྲེལ་བརྩི་སྲོལ་འགའ་ཞིག་ཞིང་པ་ཚོའི་དོན་དངོས་ཀྱི་དགོས་མཁོ་དང་མཐུན་པར་འཕེལ་རྒྱས་བྱུང་བ་ཞིག་རེད་འདུག་སྤྱིར་བཏང་བྱས་ན་ད་སེམས་ཅན་རིགས་ལ་བཤད་པ་ཡིན་ན། དཔེར་ན་ལུག་ཡིན་ན་ནི། ད་ངས་ཚོད་དཔག་ཅིག་ཞུས་ན་ལུག་དེ་ཚོ་ནི་ཁོ་རང་ཚོ་འདོད་པ་གང་ཡོད་ཆགས་པ་བྱེད་ཡ་ཡོད་མ་རེད། ང་ཚོས་ལུག་ཕོ་ཅིག་ཡོད་རེད། དེ་ལ་མི་གི་ཅིག་གཡོག་བཞག་རེད། ག་རེ་ཟ་ལྷེ་ལྷེ་ཅིག་གཡོག་བཞག་རེད། ཨ་ནི་ད་ག་རེ་ཟ་བོད་ཟླ་དང་པོའི་ཚེས་པ་10་རེ་གཅིག་ལ་རྟེན་འབྲེལ་བྱས་བྱས་དེ་ད་ཨ་ནི་ལུག་པ་བ་དེ་དེ་བཀོག་ནས་ལུག་ཨ་མ་རྩ་ལ་བཏང་བ་ཡིན་ན། དེ་ཉིན་ཀ་དེ་གཟའ་སྐར་མ་ཚེས་གྲངས་ཡག་པོ་དང་ཕ་གི་ཟླ་དཀར་ཚོ་ཤར་བ་དང་ལུག་པ་བ་དེ་ཕྱི་ལོགས་ཁྲིད། ཕྱེ་མར་ཅིག་ཁོ་ར་ཁ་ལ་ཕྱེ་མར་ཅིག་བྱས་ར་སྐོར་དེ་ཚོ་ལ་མར་གི་ཡ་སེ་བརྒྱབ་བྱས་འོ་དེ་ཨ་ནི་ཕར་ལུག་ཨ་མ་རྣམས་ཀྱིས་བཏང་བཞག་ཡ་འདྲ་བོ་དང་འོ་དེ་འདྲའི་འདྲ་བོ་ཡོད་རེད། འོ་འདི་ལུག་རང་ལ་སེམས་ཅན་ལུག་ལ་ཡང་ག་རེ་བྱས་ནས་གནང་དགོས་པ་རེད་འདི། མ་རེད། དེ་བྱས་ན་ཨ་ནི་འབྲོག་པ་ལ་གྱོང་རག་གོ་རེད། གང་ཟེར་ན་ལུག་ཆགས་པ་ག་དུས་སྐྱེས་པ་ཡིན་ན་དེ་དུས་བྱེད་ཀྱི་བསྡད་ཡིན་ན་དགུན་ཁ་སྤུ་གུ་སྐྱེ་གི་རེད། དཔྱིད་ཀ་སྐྱེ་གི་རེད། གང་བྱུང་མང་བྱུང་བྱེད་དུས་ཙང་ནི་ཨ་ནི་འོ་མ་བཞོ་བ་ཁ་ཐག་འོ་མ་མེད་པ་དང་ཨ་ནི་བཀའ་བཀྱོན་ལ་གནོད་སྐྱེལ་བ་རེད། དུས་ཚོད་གཅིག་བཟོས་བཞག་དུས་ཙང་ནི་ཨ་ནི་ད་དཔྱིད་ཀ་དཔེར་ན་བོད་ཟླ་གཉིས་པ། གསུམ་པའི་ནང་ནས་ཨ་ནི་རྦད་དེ་ར་ཕྲུག་ལུག་ཕྲུག་སྐྱེས་ཡོང་དུས་ཚང་མ་མཉམ་དུ་ཉི་མ་10 10 15 15་དེ་འདྲའི་ནས་ལུག་ཕྲུག་15 16་མི་ཚང་ཆུ་བཀའ་ཁྲི་ནག་སྟོང་ཟེར་དུས་ཙང་ནས་མི་ཚང་རྒྱུ་ཆེ་ཡག་ལ་ལུག་ཁྲི་གཅིག་གཡག་དང་འབྲི་བསྡོམས་པའི་སྟོང་གཅིག་བཀའ་ཁྲི་ནག་སྟོང་ཟེར་བ་དེ་འདྲས་ཡོད་རེད་བ། དེ་བྱེད་དུས་ཨ་ནི་གང་བྱུང་མང་བྱུང་བྱས་པ་ན་ཨ་ནི་འབྲོག་པ་ལ་བཀའ་བཀྱོན་ཡག་པོ་ཡོང་གི་མ་རེད། དེ་བྱས་ཙང་དུས་ཚོད་གཅིག་བཟོས་བཞག་དུས་ཨ་ཅིག་ཉི་མ་10 15 ལྔ་དྲུག་དེ་འདྲས་ཡས་མས་ཅིག་ཚང་མ་སྐྱེས་ཡོང་གི་རེད། དུས་ཚོད་དེ་བྱས་ནས་བཀག་དགོས་དོན་དག་དེ་དེ་རེད། ད་ང་རང་ཟངས་དཀར་རྟེན་འབྲེལ་དེ་འདྲའི་ད་བླ་མ་དེ་འདྲའི་གསུང་བ་རབ་དེ་འདྲའི་ད་ཅིག་ང་ཚོ་འབྲུག་པ་ཀུན་ལེགས་གསུང་གི་ཡོད་རེད། འབྲུག་པ་ཀུན་ལེགས། དེ་ཡི་རྟེན་འབྲེལ་བྲིས་ནི་ང་ཚོ་དཔེར་ན་ བོད་ལ་སྡེ་པ་གཙང་པ་ཟེར་མཁན་ཅིག་ཡོད་རེད་པ། སྡེ་པ་གཙང་པ། སྡེ་པ་གཙང་པ་ཟེར་མཁན་དེ་འབྲུག་པ་ཀུན་ལེགས་རབ་གནས་གདན་འདྲེན་ཞུས་པ་རེད་ཟེར་གྱི་ཡོད་རེད། ཇི་སྐད་དུ་ལྕེ་བཙུན་ཁང་པ་བརྒྱབ་བྱས་རབ་གནས་ཞུ་བར་གདན་འདྲེན་ཞུས་འདུག་ག། འབྲུག་པ་ཀུན་ལེགས་གྲུབ་ཐོབ་ཞེ་པོ་ཅིག་ཡོད་རེད། རབ་གནས་གནང་དུས་ཙམ་པ་དེའི་རོ་གཅིག་ཤོག་དེའི་རོ་གཅིག་ཤོག་དེའི་རོ་གཅིག་ཤོག་ཟེར་བྱས་ནས་གཏོར་གནང་འདུག་ག། དེ་འདྲ་ཁྱོན་ནས་མ་གསུང་རོགས་གནང་ཟེར། དེ་འདྲས་ཚོད་མ་འགྲིག་རེད་ཡ་འགྲིག་རེད་ཟེར། དེ་འདྲས་གསུམ་བྱའོ་ད་ཨེ་ཁོས་བཀག་འདུག་ག། བཀག་པ་དེ་ཁོ་ལ་མི་རྒྱུད་གསུམ་ལ་མ་བྱུང་བ་ཟེར་གྱི་ཡོད་རེད། ད་བླ་མ་གྲུབ་ཐོབ་དེ་འདྲ་ཁོ་ན་ཡང་རྟེན་འབྲེལ་ཁོ་ན་ཁྱད་མཚར་དེ་འདྲ་ད་རོ་གཅིག་ཤོག་གསུང་གི་འདུག། མི་རྒྱུད་མང་པོ་ཡོང་ལ་དེ་རོ་གཅིག་དེ་རོ་གཅིག་མི་མང་པོ་རྒྱུད་པ་མང་པོ་ཡོང་ཡག་གི་གསུང་ཡག་རེད་འདུག་ག། ཁོས་ད་ལྟ་དེ་འདྲ་མ་གསུང་རོགས་གནང་ཟེར་གསུམ་ནས་བཀག་འདུག་ག། ཁོ་གཙང་པ་མི་རྒྱུད་གསུམ་ན་ཆད་པ་ད་གོ། མི་རྒྱུད་གསུམ་ལ་མ་བྱུང་བ་ཟེར་གྱི་ཡོད་རེད། གསུམ་པོ་དེ་གཙང་པ་གཙང་མས་བཟོས། དགའ་ལྡན་ཕོ་བྲང་དབུ་བརྙེས་དེ་འདྲ་ཆགས་པ་རེད། ཨ་ནི་མ་ཚད་དགོན་པ་གསེར་མདོག་ཅན་ཟེར་གྱི་ཡོད་རེད། དེ་ཡང་འབྲུག་པས་རྟེན་འབྲེལ་བསྒྲིགས་བྱས། སྟོབས་ཆག་གིས་དེ་ནས་སྐད་བརྒྱབ་བྱས། བླ་མ་དགེ་འདུན་ལགས། བླ་མ་དགེ་འདུན་ལགས་ཟེར་སྐད་བརྒྱབ་འདུག་ག། ཨ་ནི་བླ་མ་དགེ་འདུན་ཟེར་མཁན་མེད་པ་འདྲ་འདུག་ག། དེ་ནས་གང་ལྟར་དེ་ནས་དགེ་བསྐོས་ཚུལ་ཁྲིམས་ལགས། དགེ་བསྐོས་ཚུལ་ཁྲིམས་ལགས་ཟེར་སྐད་བརྒྱབ་འདུག་ག། ཨ་ནི་གལ་སྲིད་མ་ཚད་ཡང་ཞུགས་ཏེ་བཙན་བྱོལ་བརྩོན་འགྲུས་ལགས། བཙན་བྱོལ་བརྩོན་འགྲུས་ལགས་ཟེར་དེ་འདྲ་གང་ལྟར་ཅིག་ལ་གྲྭ་པ་ཚོས་ཁྱོད་ང་ཚོའི་དགོན་པ་ལ་དཔེ་སྐད་དེ་འདྲ་བརྒྱབ་ག་རེ་བྱེད་ག་ཟེར། ང་ཚོའི་ནུབ་པ་བླ་མ་དགེ་འདུན་ཟེར་བ་ག་པར་ཡོད་རེད་ཟེར། དགེ་བསྐོས་ཚུལ་ཁྲིམས་ཟེར་བ་ག་པར་ཡོད་རེད་ཟེར། བཙན་བྱོལ་བརྩོན་འགྲུས་ཟེར་བ་ག་པར་ཡོད་རེད་ཟེར། འབྲུག་པ་ཀུན་ལེགས་མར་ཕུད་བཞག་འདུག་ག། འོ་ད་བྱུང་ཟེར། དགོན་པ་དེ་ལ་བླ་མ་དགེ་འདུན་ནི་ཡོད་མ་རེད་ཟེར། ད་དགེ་བསྐོས་ལ་ཚུལ་ཁྲིམས་ནི་ཡོད་མ་རེད། བཙན་བྱོལ་ལ་བརྩོན་འགྲུས་ད་དགོན་པ་གསེར་མདོག་ཅན་ན་བླ་མ་ཐང་མདོག་ཅན་རང་ཡོང་གི་རེད་ཟེར་ནས་འབྲུག་པ་ཕེབས་པ་རེད་ཟེར། དེའི་རྐྱེན་བྱས་ཨ་ནི་དགོན་པ་དེ་ལ་དགེ་འདུན་ཚོ་དཔེ་ཚུལ་ཁྲིམས་གཙང་མ་ཞེ་པོ་ཡོང་མ་རེད། ང་སྐྱེས་ཐོག་ང་དྲན་ཐོག་ཁོ་རང་ལ་མཁན་པོ་གཉིས་གྲྭ་པ་ལོག་སོང་། གྲྭ་པ་ཚོ་དཔེ་ཚང་མ་གྲྭ་པ་ཞེ་པོ་ལོག་མཁན། ཨ་ནི་དགོན་པ་དེ་དེ་འདྲའི་དེ་འབྲུག་པའི་དེ་རྟེན་འབྲེལ་མ་འགྲིག་པ་རེད་ཟེར། ཁོ་ཚོས་འབྲུག་པས་གསུང་བ་ཁོ་རང་ལ་དཔེ་བཞག་བཞག་ན་དགོན་པ་དེ་ཡག་པོ་ཞེ་པོ་ཡོང་གི་ཡོད་རེད་ཟེར། འོ་དེ་འདྲའི་ངོས་འཛིན་བྱས་ཞུས་ཡོང་། རྣམ་པ་ཚོས་གོང་དུ་གསན་གཟིགས་གནང་བའི་ལས་རིམ་དེའི་ཁྲོད་རྒན་བསྟན་འཛིན་ལགས་དང་ཨ་ཞང་ཚེ་རིང་ཆོས་འཕེལ་ལགས་གཉིས་ད་ཆ་འདས་ཟིན་ཡོད་པ་དང་། ཁོང་རྣམ་པས་གླེང་བའི་དད་པ་དང་རྣམ་རྟོག་དེ་དག་བོད་ནང་གི་དེ་སྔའི་ཞིང་འབྲོག་མི་རབས་རྒན་པ་མི་ཉུང་བ་ཞིག་གི་དྲན་ཤེས་ཙམ་ལས་གནས་མེད། ཁོང་ཚོའི་གཏམ་རྒྱུད་དེ་དག་དད་མོས་དང་ཡིད་ཆེས་ཁོ་ན་མིན་པར་སྤྱི་ཚོགས་ཤིག་གི་འཚོ་གནས་དང་འགྲོ་བ་མི་དང་རང་བྱུང་ཁམས་བར་གྱི་འབྲེལ་བ་ཟབ་མོ་ཞིག་ཀྱང་མཚོན་གྱི་ཡོད་པ་རེད། འཛམ་གླིང་འདི་བཞིན་འགྱུར་བ་འགྲོ་བཞིན་ཡོད་པའི་ཁྲོད། དེང་གི་ཆར་བོད་མི་ཁག་ཅིག་གིས་གནའ་སྔ་མོའི་དད་པ་རྣམ་རྟོག་དེ་དག་རྨོངས་དད་ཙམ་ཞིག་ལ་ངོས་འཛིན་བྱེད་བཞིན་ཡོད་ན་ཡང་། ཁག་ཅིག་གིས་ད་ལྟའང་རྣམ་རྟོག་ཁ་ཤས་ལ་རྒྱུ་མཚན་ཡོད་པ་འགྲེལ་བརྗོད་གནང་གིན་འདུག། སྤྱིར་བཏང་གཉིད་ལམ་ལ་ཡང་འཛིན་པ་བྱས་ཡོད་མ་རེད་ཟེར་ཏེ། ཡང་མི་དམ་པ་གོང་མ་གི་བརྟག་དཔྱད་བྱས་ན་གཉིད་ལམ་དེ་འདྲ་ལ་ཡང་ཡག་སྡུག་གི་ཁྱད་པར་ཞེ་པོ་ཡོད་རེད། དེ་སོ་སོའི་རྣམ་རྟོག་འཛིན་སྟངས་ཕྱོགས་རེ་རེད། སྤྱིར་བཏང་ནི་མེད་ན་དགའ་རེད། སྟབས་བདེ་རེད། ཨ་ནི་ག་ཚོད་བརྩི་དགོས་ཡོད་ན། ཨ་ནི་ང་རང་ཚོ་རིག་གཞུང་ནང་བཞིན་བརྩི་ན་ཡག་པོ་རེད། རིག་གཞུང་ནང་བཞིན་བརྩི་ཡག་ལ་བྱེད་པ་ལ་སློབ་སྦྱོང་བྱེད་དགོས་རེད་བ། སློབ་སྦྱོང་ཡོང་བ་ལ་འདི་སྨན་རྩིས་ཁང་འབྲས་རྩིས་དང་དེ་བས་ཀྱི་ནང་ནས་ག་ལ་གང་འཚམ་ཞིག་བལྟ་དགོས་རེད་བ། དཔེར་ན་འབྲས་རྩིས་ནང་ལ་བཤད་པ་པས་ཇི་མ་ཇི་བཞིན་སྐད་ཆ་བཤད་པ་ནང་བཞིན་ཡོད་རེད། འདི་འབྲས་རྩིས་ཟེར་མཁན་ནང་ལོགས་ལ། དཔེར་ན་གཟའ་ཉི་མ་ལ་སྤྱིར་བཏང་ཕུང་པོ་སྟོན་ཆོག་གི་མ་རེད། ཡིན་གཅིག་མིན་གཅིག་སྟོན་དགོས་ཡོད་ན་ཡང་དེ་ལ་ཡང་བཅོས་ཐབས་བྱས་ཡོད་རེད། དེ་གུ་ཡངས་པོ་བུ་སུ་ཐོག་ཐོག་ཁ་པོ་ཡོད་རེད་དེ། ད་ལྟ་ང་རང་ཚོ་བུ་སུ་ཐོག་པ་དེ་བཤད། གུ་ཡངས་པ་དེ་ཕ་གི་སློབ་སྦྱོང་བྱེད་ཀྱི་མེད་རེད་བ། དེ་དེ་བཞིན་དཔེར་ན་ལོ་ནག་ཟླ་ནག་དེ་བས་ཀྱི་ལ་སྤྱིར་བཏང་བྱེད་མི་ཆོག་པ་ད་དཔེ་ཁ་ཟེར་འདྲ་བོ་འགོ་བཙུགས་ཡ་དེ་ཚོ་བྱེད་ཆོག་མ་རེད། ཡིན་ན་ཡང་བས་བྱེད་དགོས་ཡོད་ན་དེ་ལ་ཡང་ཁོ་རང་འབྲས་རྩིས་ནང་ལོགས་ལ་ཡང་བཅོས་ཐབས་བྱེད་ཡོད་རེད། ཁོ་རང་དེ་འདྲའི་བུ་སུ་ཐོག་པ་བྱེད་དགོས་མ་རེད་ཡ། ནང་རྣམ་རྟོག་ས་དེ་གའི་ལས་ཀ་ཡིན་ནའི་ཅིག་ཕྱུགས་འགྲོ་ཉེ་ར་བ་ད་ཅིག་སྣང་བ་རྣམས་ལ་འདི་བྱས་ནའི་འགྲིག་ཡ་ཡོད། རྣམ་རྟོག་བྱས་འདི་བྱས་ནའི་སྣང་བ་མ་འགྲོ་ར་བྱས་བྱས་བྱས་དེ་འདྲས་བྱས་བྱས་དེ་དཀའ་ངལ་དེ་བཟོ་གོ་རེད། རབ་བྱུང་ན་སྣང་བ་རྣམ་རྟོག་ས་དེ་མེད་ན་ཡག་པོ་རེད། ཨ་ནི་ཉི་མ་ང་ཚོ་རྒྱ་མི་སླེབས་དུས་ཙམ་པ་བཙན་དུ་གཏོར་ཀླུ་གཏོར་བྱེད་དུས་ཙམ་པ་དགེ་སྐོས་བྱེད་ཐུབ་པ་མ་རེད། མཚམས་མཚམས་ཡང་སོ་སོ་དཀའ་ངལ་གཞན་ལ་ཚོགས་དུས་ཙམ་པ་ལ། ཡང་སྔོན་མ་སྣང་བ་རྣམ་རྟོག་རྩིས་བཟང་གི་ལུགས་སྲོལ་སྦྱོར་བ། ལམ་ལུགས་སྲོལ། དེ་འདྲའི་བརྒྱུད་ཅིག་བྱས་པ་ཡིན་པ་ན་ཡང་དཀའ་ངལ་མང་པོ་སེལ་འགྲོ་ཡ་དེ་འདྲའི་ཡང་འདུག་ཡང་། དེ་ཙམ་པ་ལ་ད་ཅི་ད་ང་རང་འགྲོ་ཆ་བཞག་པ་ན་སྣང་བའི་རྣམ་རྟོག་མ་བརྩི་བའི་སྒང་ལ་ཡང་འདི་ཚོ་གི་ཡང་ཅིག་ཕན་གྱི་ཡོད་པའི་བཟོ་འདྲ་ཞིག་ད་དཔེ་ཐེ་ཚོམ་ནང་ལྷག་བསྡད་སྦྱོར་བ་དེ་འདྲ་ཅིག་ང་ཚོར་གི་འདུག། ད་ང་རང་སློབ་གྲྭ་ཡོད་དུས་ད་ཁྱིམ་ཚང་ཨ་མ་དང་ནམ་རྒྱུན་སྤུ་གུ་དེ་ཚོ་ཡང་བཤད་སྲོལ་དེ་འདྲ་ཡོད། ད་ཞི་མི་ནག་པོ་དེ་མདུན་ལ་འགྲོ་བ་ཡིན་ན་ལམ་ཁ་དེ་འགྲོ་ཡ་མ་རེད་འགྲོ་ལབ་ཡ་འགྲོ། ད་དུས་ཚོད་དེ་དུས་ཚོད་སྐབས་སུ་ད་སོ་སོ་སྤུ་གུ་ཆུང་ཆུང་བྱས་དེ་འདྲས་ཀྱི་མཐོང་རྒྱ་མཐོང་རྒྱ་གང་ཡང་ཡོད་མ་རེད་ཡ། ཕྱིས་སུ་ད་མཐོང་རྒྱ་མཐོང་རྒྱ་ལབ་ནས་ད་བསམ་བློ་བཏང་སྟངས་འགྲོ་བཞིན་རོ། བསམ་བློ་བཏང་སྟངས་དེ་གི་ཨ་ནི་གཅིག་གི་དེ་ཚོ་ད་ལོ་ཇིག་ཞེ་དྲག་མཐོང་མི་འདུག་ད་རི་ཛན་འགྲོ་ཞོར་ར་རྒྱུ་མཚན་ཡག་པོ་དེ་འདྲ་གང་ཡང་མཐོང་མི་འདུག་གཅིག་ནི་ང་རང་ད་བོད་ནས་ཆུང་དུས་ཚོ་སླེབས་པ་སོང་ཙང་ཕ་མ་མཉམ་དུ་དེ་འདྲའི་བཤད་མྱོང་ཡོད་མ་རེད། ད་ཕ་མ་གི་ཅིག་ཡོད་ར། ང་ཚོ་ཤུལ་འཛིན་ཅིག་ནང་ལ་ག་འདྲ་ག་འདྲ་ཅིག་མི་ཆུང་ཆུང་སྐབས་སུ་ནས་ང་ཚོ་དེ་སླེབས་བོད་ནས་སླེབས་སྐྱོར་ར། ཁྱིམ་ཚང་ནང་ག་ཁྱིམ་ཚང་ཁོ་རང་ནང་ག་འདྲ་བྱུང་ཡོད་མེད་དང་སློབ་གྲྭ་དང་གྲོགས་པོ་གྲོགས་མོ་མཉམ་དུ་གྲོགས་པོ་གྲོགས་མོ་མཉམ་དུ་ཡོད་དུས་སྣང་བ་རྣམ་རྟོག་ཞེ་པོ་ཡོད་མ་རེད། ད་ང་ཚོ་བུ་ཡོད་ནས་ཡ་མེད་བཏང་ཤེས་ཀྱི་ཡོད་ཡ། ད་སྤྱིར་བཏང་ད་ང་ཨེ་འདྲས་དོགས་པ་འདྲ་བོ་སྣང་བ་རྣམ་རྟོག་འདྲ་བོ་ཞེ་དྲག་ཞེ་དྲག་རྩིས་མེད་དྲང་པོ་བཤད་པ་ར། ད་སྔོན་མ་འདྲ་བོ་ད་མི་ཐོག་རྒན་པ་ཚོ་ད་སྔོན་མ་སྔོན་མ་ར། ད་འོ་དེ་ཚོ་ཞེ་པོ་རྩིས་ཀྱི་ད། ད་དེང་སང་དུས་རབས་ད་འགྱུར་བ་འགྲོ་འདུག་ཨ་ནི་མང་ཆེ་ད་དུས་རབས་21་ལ་འགྲོ་འདུག་དེང་སང་གི་བྱེད་སྟངས་ལྟ་བ་དེ་ཨེ་འདྲས་འདྲ་བོ་འགྲོ་འདུག་ཨ་ནི་ང་རང་ངོས་ནས་ད་ཨེ་འདྲས་བསམ་གྱི་མེད་ཡ་དྲང་པོ་བཤད་པ་ར། ད་སོ་སོ་སོ་ད་དཔེ་ཀོ་གཅིག་པུ་བསམ་བསོད་བདེ་རེད་བསོད་བདེ་རེད་བསམ་གྱི་མ་གཏོགས་གཞན་པ་ཨེ་འདྲས་སྣང་བ་རྣམ་རྟོག་ང་རྩིས་ཀྱི་མེད། བྱ་བྱིའུ་དཀར་ནི་འོ་ནོ་ལྟས་ངན་རེད་ཟེར་ཡང་ཡག་པོ་རེད་འགའ་ཤི་ཡང་ཡག་པོ་རེད་ཟེར་ལབ་བསྡད་ཀྱི་འདུག་བ། མང་པོ་ཞིག་ལབ་ཡག་འདུག་བ། ང་ཆུང་ཆུང་གི་ཡིད་ཆེས་ཡོད་དེ་ལ། ད་དེ་འདྲ་ཡིན་ས་རེད་བསམ་བསམ། ད་དེང་སང་ཡ་དེ་ཕྱི་ལ་ཡ་ཕྱི་པོ་ལ་ཆགས་རེད་བ། ཡིན་ལ་ནི་དེ་རྒྱ་གར་ལ་སླེབས་རེད་བ། དེའི་ཚེ་ག་རེ་ལབ་དགོས་རེད། ཤེས་ཡོན་སྒང་ལ་དེའི་ཚེ་ཧ་གོ་ར། ནི་ཆོས་སྒང་ལ་ནི་དེའི་ཚེ་ནི་ག་རེ་ཡིན་ན་སྐྱབས་མགོན་རིན་པོ་ཆེ་ན་ནི་དགེ་བཤེས་ལགས་ཚང་མ་འགྲེལ་བཤད་འདྲ་བོ་རྒྱག་འོང་དུས། དེའི་ཚེ་ནི་ག་རེ་ཟེར་དགོས་རེད། དེ་ཚོ་ཚང་མ་ཞེ་དྲག་ཡིད་ཆེས་མེད་ཆགས་སོང་། ནང་དུག་རེད་འདུག་ར། དེ་ཚོ་ནང་དུག་རྐྱང་རྐྱང་རེད་འདུག་ཨ། སྤྱིར་བཏང་རྣམ་རྟོག་ལབ་ན་ད་ང་རང་གི་འཆར་སྣང་བྱས་པ་ཡིན་ན་འདི་ཅིག་གོམས་གཤིས་འདྲ་བོ་ཆགས་དང་ཡུལ་སྲོལ་འདྲ་བོ་ཆགས། ཡུལ་སྲོལ་འདྲ་བོ་གོམས་གཤིས་འདྲ་བོ་ཆགས་པས་མ་ཤོར། རྣམ་རྟོག་ལབ་ཡ་དེ་སྤྱིར་བཏང་ད་ཅིག་སོ་སོ་གི་རྣམ་པ་གི་ལྡོག་པ་ཡིན་དུས་ཙམ་པ་ལ། འདི་ལ་ཆ་བཞག་ཡ་འདྲ་བོ་འདྲ་ང་རང་གིས་ནི་ངོས་འཛིན་བྱེད་ཀྱི་མེད། དཔེ་ཆ་བཞག་པ་ཡིན་ན། རྣམ་རྟོག་འདི་ལ་ཆ་བཞག་ཡ་མེད་པའི་རྒྱུ་མཚན་གཙོ་བོ་གཅིག་ག་ལབ་ན། ལུང་པ་སོ་སོ་སོ་ལ་མི་འདྲ། གནས་ཚུལ་གཅིག་རང་སྒང་རྣམ་རྟོག་མ་འདྲ་མ་འདྲ་ཡོད་རེད་ཡོད། རྣམ་རྟོག་མ་འདྲ་ཁ་ཤས་ཀྱི་མི་འདྲ་ཡག་པོ་རེད་ལབ་ཡ་དེ་ཁ་ཤས་ཀྱི་སྡུག་ཅག་ཡིན་རྒྱུ་འདྲ་ཡོད་རེད། ག་རེ་བྱས་ཟེར་ན་ང་སྐྱེས་ས་གི་ལུང་པ་ཁོ་རང་ད་མཚོ་སྣ་ལམ་ཕུག་ལབ་དུས་ཙམ་པ་གྲོང་གསེབ་ཡིན་དུས་ཙམ་པ་གྲོང་གསེབ་ཁོ་རང་དཔེ་དེ་ནང་ལོགས་ལ་ཡ་ཆོས་དངོས་གནས་ནང་པ་སངས་རྒྱས་པའི་ཆོས་དེ་ཞེ་དྲག་གོ་རྟོགས་ཁག་པོ་བྱས། དེ་མ་ཡིན་པའི་གི་རྨོངས་དད་དང་དེ་འདྲའི་གི་ཆོས་དང་ལྷ་དང་ཀླུ་དང་འདྲེ་དང་དེ་འདྲའི་སྒང་ལ་ཧང་སང་ཡས་ཀྱི་ད་ཡིད་ཆེས་དང་དད་པ་ཤུགས་ཆེན་པོ་ཡོད་མཁན་མི་མང་རེད་ད། མོན་རྟ་དབང་ངོ་ཅོག་དང་ས་མཚམས་ཡིན་དུས་ཙམ་པ་མོན་པ་ངོ་ཅོག་དེ་བ་ལས་དེ་ཤུགས་དཔེ་ཆེན་པོ་རེད་ད། རི་དང་ཆུ་དང་རྡོ་དང་ཚང་མ་ལ་དོགས་པ་ཟ་བསྡད་མཁན་ཞིག་ད། ཨ་ནི་ཅིག་ཕ་གིར་སྦྱིན་པ་བཏང་ན་རྨ་བཟོ་གི་རེད་ལབ་ཡ་འདྲ་བོ་དང་ད། གཅིག་ནས་འདི་ག་རེ་ཞིག་ལབ་ན་རྣམ་རྟོག་འདི་ག་རེ་ཞིག་ལབ་ན་མི་མཁས་པ་འདི་འདྲས་ཀྱི་སྔོན་མ་ང་རང་གི་མཐོང་སྣང་བྱས་ན་མི་མཁས་པ་འདི་འདྲས་ཀྱི་སྤྱོད་པ་ངན་པོ་འདི་འདྲས་མ་བྱེད་ཡ་ཆེད་དུ་ཨ་ནི་འདི་ཞེད་སྣང་དེ་མི་འདྲས་ཚེ་ཁྱི་མ་འདྲ་བོ་དང་ཨ་ནི་མཐོང་ཡ་མེད་རྒྱུ་ཅིག་ལ་བསྐུར་བཞག་ཅིག་དཔེ་ཆ་བཞག་པ་ཡིན་ན་ད་ང་ཚོའི་ལུང་པ་དེ་བ་ཡོད་རེད། སྐྲ་རྒྱུག་ཤ་རྒྱབ་རྒྱུ་སྐྲ་དེ་ཨ་ནི་རྩིག་པ་བར་དེ་བ་བླུགས་ན་འབུ་ཆགས་ཀྱི་རེད་ལབ་ཡ་ཅིག་འབུ་ཆགས་ན་ཨ་ནི་འབུ་དེ་ཤི་དུས་ཙམ་པ་སྡིག་པ་དཔེ་ཡོད་རེད་ལབ་ཡ་འདྲ་བོ། ད་འདི་ག་རེ་ལབ་དགོས་ལབ་ན། སྐྲ་དེ་བླུགས་ན་ལྟེ་བ་བྱས་ན་ཁོར་ཡུག་གཙོ་བོ་ཆགས་ད། ཆུ་ནང་ལ་གཅིན་པ་བཏང་ཡ་ཡོད་མ་རེད། ཨ་ནི་ཁ་ལ་རྨ་སྐྱེ་གི་རེད། ཀླུ་ལ་གནོད་གི་རེད་ལབ་ཡ་འདྲ་བོ། ད་བཙོག་པ་བཏང་ཡ་ཡོད་མ་རེད་འགྲོ། ཆུ་ད་ཡིན་བྱས་ན་ཆུ་བཙོག་པ་ཆགས་ཡོད་ཟེར། ད་ཡིན་ནི་འདི་ཆུ་བཙོག་པ་ཆགས་ཀྱི་རེད་མ་བཏང་ལབ་ན་མི་དེ་ཚོ་དེ་ཨེ་རོ་གན་ཚ་བོ་འགྲོ་དེ་མི་ཨུ་ཚུགས་ཚ་བོ་དེ་ཉན་གི་མེད་དུས་ཙམ་ཨ་ནི་ཀྱེ་ཞེད་སྣང་སྐུལ་དུས་ཙམ་པ་ཨ་ནི་ཁོ་ཚོ་དེ་ཞེད་བྱ། འོ་དེ་འདྲ་འདྲ་བོ་ཅིག་གི་རྣམ་རྟོག་དེ་ཡང་མཚམས་མཚམས་མིན་ཏེ་རིག་པ་བེད་སྤྱོད་བྱས་ནས་ཡང་མི་གཅུན་ཡས་ཀྱི་ཆེད་དུ་བེད་སྤྱོད་བཏང་རྒྱུ་དེ་འདྲ་ཡིན་ཟེར། ད་ཡིན་ནའི་རྣམ་རྟོག་ཞེ་པོ་ཡོད་རེད། ད་ཡིན་ནའི་དེང་སང་ང་དེ་ཚོ་ལ་ཡིད་ཆེས་ཅིག་བྱེད་མེད། ད་སྔོན་མ་ཡིན་ད་གོམ་པ་གཅིག་རྒྱག་ནའི་ལས་ཞེད་དགོས་ཡ་དེ་འདྲ་རེད། ད་ང་ཚོའི་ལུང་པ་དེ་བ་ད་ཞེ་པོ་ཡོད་རེད། ད་ས་དང་རྡོ་དང་རླུང་དང་ཚང་མ་ལ་ད་གཅིག་ཡོད་རེད་ལབ་ཀྱི་རེད། ད་འོ་དེ་འདྲ་འགྲོ་ཡོད་རེད་ད། ལགས་སོ་ལགས་སོ། ཐུགས་རྗེ་ཆེ། ང་རང་ཡིན། རྗེ་བཙུན་མི་ལ་གིས་ཏོག་ཙམ་ཅིག་འདི་ལ་ལྟ་དགོས་འདུག་ད་མི་ཚང་གཅིག་ནང་ཕེབས་པ་རེད། ད་དེ་རྣམ་ཐར་ནང་ཡོད་མེད་ད་ང་ཤེས་མེད། ད་ཁ་རྒྱུན་དེ་ཡོད། ཨ་ནི་ད་དེ་རིང་དཔེ་བཟང་ངན་དཀར་ངན་འདྲ་པོ་ཞིག་འདུག་རིན་པོ་ཆེ་མ་ཕེབས་བཞུགས། ད་ང་བཟང་ངན་དཀར་ངན་ལ་ལྟ་ཡ་མེད། ཡང་མིན་ན་བླ་རྒན་ཤི་གི་རེད། ང་རང་ཡང་མིན་ན་མཁར་རྒྱུག་གི་ཆགས་དེ་མ་གཏོགས་ང་མེད་གསུངས་པ་རེད། ད་ཁོང་ཕེབས་སོང་དེ་ནས་གཟར་ཁ་ཞེ་པོ་ཞིག་བྲག་ལ་ཕེབས་འགྲོ་དུས་དེ། སླེབས་ཁ་ལ་ཁ་དེ་ནས་འདྲེད་ཐག་ཤོར་ནས་དེ་མཁར་རྒྱུག་འདྲེད་ཐག་ཤོར་ནས་ཕྱག་ལ་དེ་ནས་ག་རེ་ཟེར་དགོས་ཟ་ཚོད་ཐུག་འདུག་ག་ཟ་ཚོད་ཐུག་ཚོད་ཟ་ཚོད་འདུག་བྱས་ཏེ་ཕྱག་བདེ་མཆོག་བྱས་པའི་རྫ་འོག་བབས་ཤོར་སོང་རེད། རྫ་འོག་བབས་ཤོར་སོང་ད་དོན་དེ་བྲག་ཕུག་ནང་སླེབས་བསྡད་དེ། ད་ནམ་རྒྱུན་ཁོ་རང་ཚོ་དེ་ཟ་དགོས་ས་ཁོ་མེད་རེད་བ། ག་རེ་ཟེར་དགོས་རྫ་འོག་གཅིག་མ་གཏོགས་མེད་རེད་བ། ད་ཟའི་ཐུག་པ་དགོས་ས་ཁོ་ཡོད་མ་རེད། ད་དེ་ནི་མར་ཡ་ད་ཕྱག་ད་དེ་ཡོད་འགྲོ་ད་ག་རེ་བྱས་ཡོད་འགྲོ་བསམ་ནས་མར་སོང་བ་རེད། མར་སོང་ནས་མ་གི་བསྡད་ཡོད་རེད། ད་ དེ་ནས་རྫ་ཁོ་ཕྱི་མ་ཁོ་ཆག་ནང་མ་ཁོ་བསྡད་ཡོད་དེ། ཐུག་པ་བཏུང་ནས་སྐྱོབ་རག་འདི་ད་མ་བཀྲུས་ཤག་དེ་བསྡད་ཤག་ཨོ་ད་འཇིག་རྟེན་གྱི་ཁ་རྒྱུན་གྱི་རྣམ་རྟོག་ཟེར་མཁན་འདི་བརྩི་ཡ་ད་འདུག་ཟེར། ངས་བསྡད་ཀྱི་མེད་ལབ་པ་འདི། ད་ང་ཡང་ན་ང་ལར་རྒན་ཤི་གི་རེད། རྒྱུག་པ་ཇེ་མ་ཆག་དེ་རྫ་ཁོ་དེ་ད་དེ་རིང་སྐྱོབ་རག་འདི་ན་ཐུག་པ་བསྐོལ་ས་ཙམ་འདུག་དེ་བརྩི་ཁུག་འདུག་ཟེར་དེ་བྱུང་བ། རྫ་ཕྱི་མ་ཆག་ནས་ནང་མ་མི་འདུག་ཟེར་དེ་ཕལ་ཆེར་རྣམ་ཐར་ནང་ཡོད་ས་རེད། དེ་འདྲ་ཅིག་ཡོང་གི་ཡོད་རེད།